ཨོ་ཡ་ད། དེ་རིང་ང་འདི་ན་ཤོག་སོང་རེད། ད་ཁོང་རྣམ་པས་འདི་ན་ཤོག་སོང་། དེ་ནས་ད་འདི་བཞུགས་ཁྲི་ཐང་ཟེར་དུས་བཞུགས་ཁྲི་དེ་ད་སྔོན་མ་དེ་ནས་འབྲི་གུང་སྐྱབས་མགོན་རིམ་བྱོན་རེད། དེ་འདྲས་ཕེབས་ནས་དེ་ཕར་ཚུར་ཕེབས་དུས་དེ་ནང་ལ་ཆོས་གནང་། ཨོ་ད་སྣེ་ལེན་ཞུས། ཨོ་ད་དེ་འདྲ་ཞིག་ལ་རེད་སོང་རེད། དེ་དུས་ད་འདི་དེ་ནས་བླ་མ་མང་པོ་ད་བཀའ་ཆོས་གནང་ས། ཨོ་དེ་འདྲས་རེད། དེ་ནས་དེ་ན་ཆུ་སྐོར་ཅིག་བཤད་དགོས་རེད་གསུངས་འདུག་ད་ང་ལ་དེ་ཁོང་རྣམ་པས་ཤོད་དགོས་རེད་གསུངས་དུས་ཅིག་བཤད་དགོས་རེད་དེ། ད་བཤད་ཡ་ཞེ་དྲག་ཡོད་མ་གོ། དེ་དང་པོ་ནས་ཕར་ཞུ་དགོས་རེད་བ། ད་ཞེ་པོ་ཅིག་བཤད་རྒྱུ་ཟེར་བ་ཞིག་དེ་ལམ་འགྲོ་མ། ད་དེ་ནས་ལོ་རྟག་པར་འདི་ན་རྗེ་རིན་པོ་ཆེ་དེ་ནས་ད་བླ་མ་མང་པོ་ཅིག་བཀའ་ཆོས་མང་པོ་གནང་། ཨོ་དེ་བྱས་ཙང་དུས་ད་ཁྱེད་རྣམ་པས་བཀའ་ཆོས་མང་པོ་གསན་བསྡད་རེད། དེ་ནས་ཆུ་ཟེར་དུས་ཆུ་བཤད་ཉན། ཨོ་ཟེར་ཡ་འདི་ད་དེ་ཅི་རེད་ཟེར་ན། ད་དགེ་རྒན་གྱིས་དགེ་ཕྲུག་ལ་མར་སློབ་ཚན་ཁྲིད་པའི་སོགས་ཀྱི་ཅིག་ཨོ་དེ་ཅིག་ཤེས་མཁན་དེ་མ་ཤེས་པ་དེ་ལ་འདི་རེད་འདི་འདྲ་རེད་ཟེར་མ། ཨོ་དེ་མར་གསལ་བཤད་བྱས་ཚར་ན་རེད། ད་ངོ་སྤྲོད་ཞུ། ཨོ་དེ་འདྲ་ཅིག་རེད། ད་ཆུ་བཤད་ཟེར་དུས་དེ་ང་ཚོ་ཡིན་ཅིག་ཤེས་དགོས་ཀྱི་འདུག་དེ་ང་ཚོ་མང་ཆེ་བ་ཅིག་གིས་དེ་ནས་ཆོས་ར་རེད། དེ་འདྲ་དབང་ཞུ་ས་རེད། ད་དེ་འདྲ་སླེབས་ནས་སླེབས་བསྡད་པ། ད་དེ་ན་སླེབས་པ་ཙམ་གྱིས་རེད་བསྡད་པ། ཨོ་ད་དེ་མ་གཏོགས་ཅིག་གིས་དེའི་སྐབས་སུ་བསམ་བློ་ག་འདྲས་གཏོང་དགོས་ཡོད་མེད། དེ་ནས་ཅིག་ཉན་ལུགས་ཉན་སྟངས་ག་འདྲས་ཉན་དགོས་ཡོད་མེད། ད་དེ་མང་ཆེ་བ་གིས་བསམ་བློ་ཁྱོན་ནས་མ་བཏང་། ད་དེ་སླེབས་སོང་མཇལ་སོང་། ཨོ་ད་དེ་འདྲས་དེ་འདྲས་འགྲོ་བསྡད་རེད། དེ་ནས་སོང་ཚར་དུས་དེ་ཡོད་མ་ད། བརླག་ཚར་བ་རེད། ཅིག་གསུངས་སོང་ཟེར་དུས་ཞེ་པོ་ཅིག་གསུངས་སོང་། ཅི་གསུངས་སོང་ཟེར་དུས་ད་བརྗེད་ཚར་རེད། ཨོ་ད་འདྲས་རེད་སོང་དུས་དེ་ནས་ཕན་མ་ཐོགས་རེད། ང་ཚོ་དེ་དབང་འདྲ་བོ་ཞུས་པ་ཡིན་ན། དེ་དབང་དེ་གོ་དོན་འདྲ་བོ་དེ་ཅི་རེད། དགོས་པ་ཅི་རེད། དབང་དེ་ཞུས་ན་ཕན་ཐོགས་ཅི་ཡོད་རེད། དབང་དེ་ཞུས་ཚར་དུས་ད་སོ་སོ་གིས་ཅི་ཉམས་ལེན་བྱེད་དགོས་རེད། ཉམས་ལེན་དེ་བྱས་ན་ཕན་ཐོགས་ཅི་ཡོད་རེད། ད་དེ་ཚོ་ཧ་གོ་དགོས་རེད། འོ་དེ་ཧ་གོ་སོང་ན་དེ་ནས་དེ་མཚན་ཉིད་ཚང་བ། དེ་མ་གཏོགས་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་རེད། ད་ཆོས་དར་ནས་ལོ་སྟོང་ཕྲག་ད་ཁ་ཤས་ཀྱིས་1200 རེད། 1300། འོ་ད་དེ་འདྲའི་བརྩི་བསྡད་པ་གཅིག་ལ། དེ་ནས་ད་དར་ཡུན་ཡོང་གི་རེད། དེ་ནས་ལུགས་ཟུང་གི་བཟོ་འདྲ་ཆགས་ནས་དེ་འདྲས་བྱེད་རུང་ཡོད་རེད། དེ་འདྲས་ཅིག་ལས་རུང་ཡོད་རེད། སྤྲོ་རྐྱང་རྐྱང་ཆགས་རེད་མ་གཏོགས། དེ་མང་ཆེ་བ་གིས་ག་འདྲས་ཡིན་མ་ཤེས་ནས་དེ་འདྲས་ཀྱི་གནས་སྟངས་འོག་རུ་གོ། ད་དེ་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་རེད། ལྷག་པར་དུ་ང་ཚོ་འབྲི་གུང་ལུང་པ་དེ་ད་སྐྱོབ་པ་འཇིག་རྟེན་མགོན་པོ་ཕེབས་ནས་འབྲི་གུང་མཐིལ་ཕྱག་བཏབ་ཚུན་ཆད་བས་ད་ལྟ་བར་དུ་སྐྱབས་མགོན་རྣམ་གཉིས་བར་དུ་གདན་རབས་40ཙམ་རེད། ད་བླ་མ་རིམ་པར་བྱོན་བསྡད་རེད། དེ་ཚོ་ཆོས་མང་པོ་གསུངས་བཞག་རེད། དེ་ནས་ང་ཚོ་མི་སེར་ཚང་མ་གིས་དེ་ཚོར་དད་པ་དང་སྣང་མོས་པ། འོ་དེ་ད་ལྟ་བར་དུ་མ་འགྱུར་བ་བརྟན་པོ། འོ་དེ་འདྲས་བཞུགས་བསྡད་རེད་བ། དེའི་སྒང་ལ་ཡག་ཐོག་ཡག་བརྩེགས་ཀྱི་ད་ཆོས་དེ་ཡིན་གཅིག་མིན་གཉིས་ཡག་པོ་ཅིག་ཤེས་ཡ་དེ་གལ་ཆེན་པོ་རེད། ད་དེ་ངས་ཡང་ནས་ཡང་དེ་བསམ་གྱི་ཡོད། བཤད་ཀྱི་ཡོད། ཅི་ཟེར་ན་ད་ང་འབྲི་གུང་མཐིལ་ལ་ཡ་གྲྭ་པ་བྱས་ཚུན་ཆད་ནས་ད་ལྟ་བར་དུ་ཉི་མ་གནམ་ལ་ཤར་ནས་དཔེ་ཆ་ལྟ་བསྡད་མཁན་ཞིག་རེད། ད་དེ་དཔེ་ཆ་དེ་ལྟ་བསྡད་དུས་ད་དེའི་ནང་ལོགས་དེ་ཆོས་ཟེར་དུས་དད་པ་བྱས་བསྡད་པའི་གཅིག་པུས་འགྲིག་གི་མི་འདུག་དེ་ཡིན་གཅིག་མིན་གཉིས་ཅིག་ར་འཕྲོད་ངོ་འཕྲོད། འོ་ང་ཚོ་ཆོས་བྱེད་འོ་ཆོས་ལ་དད་པ་འོ་ཟེར་དེ་མང་པོ་ཅིག་ལུགས་སྲོལ་གྱི་ཐོག་ནས་རེད། དེ་རེད། འོ་ཅིག་གྲྭ་པ་བླ་མ་ལ་དད་པ་བྱེད་ཡ། ཕྱག་མཆོད་འབུལ་བྱེད་ཡ། ཕྱག་འཚལ་སྐོར་ར་སྐོར། འོ་ཁ་འདོན་འདོན། འོ་དེ་ནས་ཅིག་ཆོས་ལུགས་ཀྱི་བྱེད་སྒོ་ཐམས་ཅད་ལ་འགྲོ། ད་ལམ་ལུགས་སྲོལ་གྱི་ཐོག་ནས་ཡག་པོ་ཅིག་ལྷག་དེ་རེད། དེ་དེའི་ཐོག་ནས་ད་དུང་ཡག་ཐོག་ཡག་བརྩེགས་འདྲ་པོ་དེ་ང་ཚོ་ཆོས་དེ་ངོ་ཤེས་འདུག་ཆོས་ངོ་མ་ཤེས་ནས་དེ་ནས་ང་ཆོས་བྱེད་ཀྱི་ཡོད། ཆོས་ལ་དད་པ་ཡོད། མི་གཅིག་ཆོས་ཅིག་བྱེད་ཀྱི་འདུག་དེ་ང་དེ་ཅིག་བྱེད་ཡ་འགྲོ་འདོད་ཡོད་ཟེར་ན། ད་དེ་མི་རྒྱབ་ཆེན་འགྲོ་ཟེར་ཡ་དེ་རེད་འགྲོ་བ་རེད། སོ་སོ་ལ་རྒྱུ་མཚན་འདྲ་པོ་ཅིག་ཁྱོན་ནས་མེད་པ། ད་ཁྱོད་དེ་འདྲས་བྱེད་དུས་དེ་རྒྱུ་མཚན་ཅི་ཡོད་རེད་ཟེར་དྲིས་བྱུང་ན། དེ་ཤེས་ལེ་མེད། དེ་འདྲས་བྱེད་རུང་འདུག་མི་དེ་འདྲས་རྫུན་འདུག་འོ་དེ་རེད་འགྲོ་རེད། དེ་ཚང་མས་དོ་སྣང་བྱེད་དགོས་རེད། ག་ཚད་བྱེད་ཐུབ་ན་ཁེ་བཟང་བ་རེད། དེ་གཙོ་བོ་དེ་ཆོས་དེ་ང་ཚོ་སེམས་ལ་འདུལ་སྦྱོང་བྱེད་ཡ་རེད་བ། འོ་དེ་འདུལ་སྦྱོང་བྱེད་ལུགས་བྱེད་སྟངས་དེ་ཤེས་དགོས་རེད། ད་ང་ཚོ་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་གི་རེད། བསྟན་པ་དགོན་པ་ཟེར། ཡིན་ན་ད་སངས་རྒྱས་ཀྱི་བསྟན་པ་ཟེར་དུས། སངས་རྒྱས་ཟེར་ཡ་དེ་བསྟན་བཞག་པ་དེ་རེད་བ། འོ་དེ་ག་རེ་བསྟན་བཞག་རེད། ང་ཚོ་ལམ་ཅིག་བསྟན་བཞག་རེད་བ། དེ་ལམ་དེ་ག་འདྲས་རེད་ཤེས་དགོས་རེད་བ། ད་དེ་དེ་གི་བསྟན་བཞག་པའི་གི་ལམ་ཟེར་ཡ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་རེད། དེ་ཡག་པོ་ཅིག་མ་ཤེས་ན་དེ་ནི་ངས་དེ་ཆོས་དེ་བྱེད་ཡོད། དེ་ལག་ལེན་བྱེད་ཀྱི་ཡོད། ཉམས་ལེན་བྱེད་ཀྱི་ཡོད། དེ་ཅིག་བྱེད་ཀྱི་ཡོད་ཟེར་ན་དེ་ལམ་འགྲོ་མེད་རེད་ད། ལམ་འགྲོ་ཐབས་ཁོ་རང་མེད་པ་ཆགས་སོང་རེད། འོ་དེ་རེད། འོ་ང་མོ་ཊར་དགའ་པོ་ཡོད། ང་མོ་ཊར་བཏང་གི་ཟེར་ན་ལམ་འགྲོ་མ་རེད་བ། དེ་མོ་ཊར་དེ་བཏང་ལུགས་བཏང་སྟངས་ཆ་ཚང་སྦྱང་དགོས་ཀྱི་འདུག་བ། དེ་སྦྱངས་ནས་གཞི་ནས་མོ་ཊར་བཏང་། ད་མཚན་ཉིད་ཚང་དུས་གཞི་ནས་ལག་འཁྱེར་སྤྲད། གཞི་ནས་ཁ་ལོ་བ་ཆགས་ཀྱི་འདུག་བ། དེ་ནང་བཞིན་རེད། ང་ཚོ་སངས་རྒྱས་ཆོས་ལ་དད་པ་ཡོད་པ་གཅིག་པུར་ཕན་མ། དད་པ་བྱེད་ལུགས་བྱེད་སྟངས་དེ་ཚོ་ཡག་པོ་ཅིག་དེ་ཤེས། དེ་ནས་ཆོས་དེ་ཡག་པོ་ཅིག་ངོས་ཟིན་ཤེས། འོ་ད་དེ་གལ་ཆེན་པོ་རེད། དེ་གསུངས་བཞག་རེད། སྔོན་ལ་བསྟན་པ་དེ་ངོ་ཤེས་པ་བྱས། དེ་ནས་བསྟན་པ་དེ་ཉམས་ལེན་བྱེད་དགོས་རེད། འོ་དེ་དེ་ནས་དེ་དད་པ་བྱེད་ས་ཅིག་ཡིན་ན་ཡང་འོ་དེ་རེད། ཤེས་ནས་དད་པ་བྱེད་ཟེར་བ་རེད། དེ་དད་པ་བྱེད་ས་དེ་དད་པ་བྱེད་ལོག་ལེ་ཅིག་འོ་དེ་མཚན་ཉིད་ཚང་ལེ་ཅིག་དེ་མཚན་ཉིད་ཡོད་རེད་པ། འོ་དགེ་རྒན་ནི་དགེ་རྒན་མཚན་ཉིད་ཡོད་རེད། བླ་མ་ནི་བླ་མ་གི་མཚན་ཉིད་ཡོད་རེད། འོ་མཚན་ཉིད་ཚང་ལེ་ཅིག་ཤེས། དེ་ནས་འོ་ད་འདི་ལ་དད་པ་བྱས་ན་ད་སྣང་དག་མི་འདུག་ད་དད་པ་བྱས་ན་བསླུ་བ་མི་འདུག་བསམ་པ་བྱུང་ན་གཞི་ནས་དེ་ལ་དད་པ་བྱེད། འོ་དེ་འདྲས་རེད། ང་ཚོ་ནང་པ་སངས་རྒྱས་ཀྱི་དེ་ཆོས་ཀྱི་མགོ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་དེ་མར་གསུང་འོང་དུས་དཀོན་མཆོག་གསུམ་ཟེར་དེར་ཐུག་དེ་རེད། ད་དཀོན་མཆོག་གསུམ་ལ་ང་ཚོ་ཚང་མ་དཀོན་མཆོག་གསུམ་མཁྱེན་དཀོན་མཆོག་མཁྱེན་ཟེར་འགྲོ་དེ་རེད། ཡིན་ནའང་དེ་སྐྱབས་འགྲོ་དེ་ཡག་པོ་མ་ཤེས་དུས་ད་དཀོན་མཆོག་གསུམ་དེ་སུ་རེད་ཟེར་དུས། དེ་སྒྲུང་བཤད་ཡ་དེ་འདྲས་ལུང་པ་མང་པོ་སྒྲུང་བཤད་ཡ་དེ་འདྲས་ཡོད་རེད། སོ་སོ་ལུང་པའི་ནང་མི་དཀོན་མཆོག་ཐོག་དེ་ལས་གསུམ། འོ་ད་དེ་དཀོན་མཆོག་གསུམ་དེ་རེད། དེ་འདྲ་ཡོང་འདུག་བ། འོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལ་དཀོན་མཆོག་གསུམ་དེ་ངོ་ཤེས་དགོས་རེད། འོ་དེ་དཀོན་མཆོག་གསུམ་ངོ་མ་ཤེས་ནས་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ཟེར་རྒྱུ་ཟེར་ལམ་ལུགས་སྲོལ་གྱི་ཐོག་ནས་ཆགས། འོ་དེ་འདྲས་ཀྱི་གནས་སྟངས་ཟེར་དགོས་རེད། གནས་སྟངས་ཟེར་དགོས་རེད། ད་དེ་འདྲས་ཡོད་རེད། ང་ཚོ་ལུང་པའི་ནང་ལ་ད་དེ་ཞིག་བསླབ་མཁན་མེད་ན་སྐྱེས་ན་ཤེས་མ་རེད་བ། རིག་གནས་བྱས་ན་རེད། ལས་ཀ་བྱས་ན་རེད། ཚང་མ་ལག་ཤེས་བྱས་ན་རེད། ཚང་མ་བསླབ། བསླབ་ནས་ཤེས། འོ་དེ་ཡོད་རེད། མ་བསླབ་པ་ལ་ཤེས་བསྡད་པ་གང་ཅི་ཡོད་མ། དེ་ཡིན་པས་ང་ཚོ་ཆོས་ཡིན་ན་ཆོས་དེ་ཡག་པོ་ཅིག་ཤེས་དགོས་རེད། ཆོས་མ་ཤེས་པ་ལ་ཆོས་བྱེད་དགོས་ཟེར་དུས་དེ་ནས་ཆོས་ངོ་མ་དེ་མ་ཆགས། ཆོས་འདྲ་བོ་འདྲ་བོ་དེ་ཆགས། དེ་ནས་ཆོས་ཤེས་མཁན་གྱིས་ཆོས་ངོ་མ་དེ་མ་ཤེས། ཆོས་འདྲ་བོ་འདྲ་བོ་དེ་ཤེས། ཆོས་འདྲ་བོ་འདྲ་བོ་དེ་ཤེས་ཡོང་དུས་དེ་གསུངས་ཀྱི་རེད། དམ་ཆོས་འདྲ་སྣང་སྟོང་པའོ་ཟེར། འདྲ་སྣང་ཟེར་དུས་ཆོས་འདྲ་བོ་ཅིག་ཧོབ་བལྟས་ན་ཆོས་ཡིན་པའི་བཟོ་འདྲ་ཅིག་དེ་དོན་ངོ་ཐོག་ལ་ཆོས་མིན་པ་ཅིག་འོ་དེ་འདྲས་ལབ་བཤད་དུས་དེ་ཉན་མཁན་གྱིས་ཧ་མ་གོ་དུས་དེ་ཆོས་རེད་བསམ། འོ་ད་དེ་འདྲས་འགྲོ་དེ་རེད། དེ་དུས་དེ་ཚང་མས་ཧ་གོ་དགོས་རེད། ང་ཚོ་ཚང་མ་ཆོས་ལ་དད་པ་བྱེད་ཡ་ཅི་རེད། ཚེ་འདི་ལ་ལུས་བདེ་སེམས་སྐྱིད། འོ་ཚེ་ཕྱི་མ་ཟེར་ཡ་དེ་ང་ཚོ་ཁས་ལེན་དེ་ལ་དེ་ལ་ཡང་ཕན། འོ་དེ་གི་ཆེད་དུ་རེད་བ། ད་དེ་རིང་འདི་ན་བཅས་རུང་སྒྲུབ་ཡ་ཟེར་ཡ་ད་ག་རེད། ལོ་གཅིག་གི་ནང་ལོགས་ལུང་པ་འདི་ནང་ལ། འོ་མི་ཚང་མ་ལུས་བདེ་སེམས་སྐྱིད། འོ་དེ་ཡོང་ཡ། འོ་དེ་གི་ཆེད་དུ་རེད་བ། འཛོམས་ཆ་རྒྱབ། འདི་ནས་མདོང་ཐོང་བཅའ་བཅའ་བྱས། ཁོང་རྣམ་པ་གདན་འདྲེན་ཞུས། འོ་དེ་དོན་མི་དགོས་མི་འགྲོ་སོང་བཏང་མ་འགྲོ་སོང་གཏོང་ཡ་དེ་འོ་དེ་འདྲ་ཅིག་ཕན་གྱི་རེད། དེ་འདྲ་སྔ་མོ་ནས་ལུགས་སྲོལ་ཡོད་རེད་བསམ་ནས་དེ་འབད་བརྩོན་བྱས། ཚང་མ་དེ་ནང་ཡོང་བྱེད་འདུག་བ། འོ་དེ་ཚང་མ་དམིགས་ཡུལ་འདྲ་བོ་དེ། ཅིག་བདེ་བོ་སྐྱིད་པོ། ཚེ་འདི་ལ་བདེ་བོ་སྐྱིད་པོ། ཚེ་རིང་ནད་མེད་ཡོང་ཡ། འོ་ཅིག་ཚེ་ཕྱི་མ་ལ་ཕན་པ། འོ་དེ་དམིགས་ཡུལ་དེ་བཟུང་དེ་རེད། ཡིན་ན་ཡང་དེ་ང་ཚོ་ཆོས་ཀྱི་བྱེད་ལུགས་བྱེད་སྟངས་མ་ཤེས་དུས་དེ་ནས་དཀའ་ངལ་མང་པོ་ཅིག་འཕྲད། དཀའ་ངལ་འཕྲད་ཡོང་དུས་ད་ཆོས་མི་འདུག་ངས་ཆོས་མང་པོ་ཅིག་བསྒྲུབས་པས། མང་པོ་ཅིག་འདོན་པས། མང་པོ་ཅིག་བཅད་པས། ཕུལ་བས། ད་མི་འདུག་འོ་ད་ལས་རྒྱུ་འབྲས་དེ་ཡོད་ས་མ་རེད་ཟེར། ད་དེ་འདྲ་ཟེར་སྟངས་ཀྱི་དེང་སང་ཨང་ཡོད་རེད། དེ་ང་ཚོ་ཆོས་བྱེད་ལུགས་བྱེད་སྟངས་མ་ཤེས་རེད། ཆོས་དེ་ངོ་མ་འཕྲོད་རེད། འོ་དེ་སོ་སོ་གི་སྐྱོན་རེད། འོ་སོ་སོ་གི་སྐྱོན། དེ་སོ་སོ་གི་སྐྱོན་ཡིན་པ་མ་ཤེས་པ་བྱས་ཏེ་ཕར་ཕྱི་ལོགས་ལ་ཕར་བཅར་ནས། དེ་ད་ནུས་པ་མི་འདུག་ཟེར། ནུས་པ་ཡོད་རེད་གསུངས་བྱུང་དུས་ནུས་པ་མི་འདུག་ཟེར། འོ་ད་ཅིག་ཅིག་ཡོད་རེད་ཟེར་གྱི་འདུག་དེ་མི་འདུག་ཟེར། འོ་ད་དེ་རེད། དེ་ངོ་ཐོག་ལ་དེ་སོ་སོ་གི་ཆོས་ཡག་པོ་ཅིག་སྔོན་ལ་ངོ་ཤེས་པ་བྱས། དེ་ནས་ཆོས་དེ་དངོས་སུ་བྱས། འོ་དེ་རེད་ད། དེ་དུས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དད་པ་བྱེད་ཀྱི་རེད། ད་འཛམ་གླིང་འདིའི་ཐོག་ལ་ཆོས་ལུགས་མང་པོ་ཡོད་རེད། ང་ཚོ་བོད་ལ་ད་ནང་པ་སངས་རྒྱས་ཀྱི་ཆོས་དེ་གཙོ་བོ་རེད་སོང་རེད། སྔ་མོ་ཡིན་ན་བོད་ལ་ད་བོན་པོ་གི་ཆོས་རེད་བ། འོ་བོན་པོ་གི་ཆོས་ཀྱི་ཐོག་ལ་དེ་ནས་ནང་པའི་ཆོས་དེ་དར། འོ་དེ་དར་ཡོང་དུས་ང་ཚོ་ལ་བོན་གྱི་རིག་གནས་ལྷག་དེ་ཡོད་རེད། དེ་གི་ཐོག་ལ་དེ་ནས་ནང་པའི་གི་རིག་གནས་དེ་སླེབས་དེ་རེད། ད་དེ་ང་ཚོ་ལྷ་གསོལ་ཀླུ་གསོལ་འོ་བསང་བཏང་བྱས་དེ་སྔ་མོ་བོད་རང་གི་ལུགས་སྲོལ་རེད། དེ་ནང་པའི་ཆོས་ནང་ལ་ཚུར་བདག་པོ་རྒྱབ། ང་ཚོ་བསང་བཏང་དར་ལྕོག་རྒྱབ་ལྷ་གསོལ་བྱེད་འདུག་བ། ཡུལ་ལྷ་གསོལ་ཡ། འོ་དེའི་ཐོག་ནས་དེ་ནས་ནང་པའི་གི་ཆོས་ལ་ནང་པའི་ཆོས་དེ་ང་ཚོ་གཙོ་བོ་རེད། དེ་ཧ་གོ་དགོས་རེད། དེ་གནད་འགག་འདྲ་བོ་ཚོའི་རྡོག་རྡོག་དེ་སངས་རྒྱས་ཀྱིས་གསུངས་བཞག་རེད། དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་བཞག་རེད། འོ་དེ་སངས་རྒྱས་ཤཱཀྱ་ཐུབ་པ་གིས་བསྟན་བཞག་རེད། སྡིག་པ་ཟེར་ཡ་དེ་བྱེད་རྒྱུ་ཡོད་མ་རེད་གསུངས་ཡ་རེད། སྡིག་པ་ཟེར་ང་ཚོ་ནམ་རྒྱུན་སྡིག་པ་ཡོད་རེད་སྡིག་པ་ཡོད་རེད་ཟེར་བ། འོ་དེ་གནོད་པ་ཡོད་རེད་ཟེར་བ་རེད། ག་རེ་གནོད་རེད་ཟེར་ན་ད་ལྟ་གནོད་ཀྱི་རེད། མ་འོངས་པ་ལ་གནོད་ཀྱི་རེད། ཚེ་ཕྱི་མ་ལ་གནོད། དེ་གནོད་པའི་རིགས་དེ་མ་བྱེད་ཟེར། འོ་དེ་རེད། དེ་ནི་དགེ་བ་ཕུན་སུམ་ཚོགས་པ་བཅས་སུ་རེད། དགེ་བ་ཟེར་ན་ཕན་པ་རེད། ད་ལྟ་ལ་ཕན་པ། སང་ཕན་པ། གནངས་ཕན་པ། ཚེ་ཕྱི་མ་ལ་ཕན་པ་རེད་བ། འོ་ཉལ་ས་ལ་བྱས་ན་དེ་རིང་ཕན་པ་སང་ཕན་པ་རེད། འོ་དེ་རེད། དེ་འགྲོ་དགོས་རེད་ཟེར། འོ་དེ་གང་མང་མང་ཕུན་སུམ་ཚོགས་པ་ཟེར། གཙོ་བོ་རང་གི་སེམས་དེ་འདུལ་དགོས་རེད་གསུངས་འདུག་འོ་དེ་རེད། ནང་པ་སངས་རྒྱས་དེ་ཆོས་དེ་གཙོ་བོ་དེ་སེམས་འདུལ་ཡ། སེམས་བཟང་པོ་བྱེད་ཡ། སེམས་ཀྱི་སྐྱོན་དེ་ཚོ་ཕར་སྤང་ཡ། དེ་རེད། ནང་པ་སངས་རྒྱས་དེ་ནང་པ་ཟེར་དགོས། འོ་ནང་པ་དེ་ནང་སེམས་འདུལ་སྦྱོང་བྱེད་ཡ། སེམས་འདུལ་སྦྱོང་ཟེར་དུས། ང་ཚོ་ཀོ་བ་འདྲ་བོ་མར་མཉེད་དགོས་རེད་གསུངས་རེད། མཉེད་དགོས་རེད་གསུངས་དུས་ཅི་རེད་ཟེར་ན་ད་སེམས་ཀྱི་སྐྱོན་ཆ་མང་པོ་ཡོད་རེད་བ་ང་ཚོ། འོ་དེ་སྤང་བསྒྱུར་བཅོས་གཏང་དགོས་རེད། འོ་དེ་རེད། ད་གནད་འགག་འདྲ་བོ་དེ་དེ་ལ་ཐུག་དེ་རེད། དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། དེ་ཤོ་ལོ་ཀ་བཞི་དེ། དེ་བཤད་ན་དེ་ནང་པ་སངས་རྒྱས་ཀྱི་རྩ་བའི་གི་ཁ་ཕྱོགས་ཟེར་ན་རེད། ད་རྩ་བའི་གི་འགྲོ་ལུགས་སྡོད་སྟངས། འོ་དེ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་ཀྱི་བསྟན། འོ་དེ་སངས་རྒྱས་ཟེར་ཡ་དེ་ང་ཚོ་ལམ་འདི་བསྟན་བཞག་རེད་གསུངས། ད་བསྟན་ཡོང་གི་སངས་རྒྱས་དེ་ག་འདྲས་རེད། དེ་ང་ཚོ་ཤེས་དགོས་རེད་ཡང་། དེ་མ་ཤེས་ན་ད་སངས་རྒྱས་ཟེར་ཡ་ཅིག་གསུངས་བཞག་རེད་ཟེར་གྱི་འདུག་ཟེར་གྱི་རེད་བ། མང་། ད་དེ་སངས་རྒྱས་ཟེར་དུས་ང་ཚོ་ད་ལྟ་གོང་ནས་ངས་ཞུས་སོང་བ། དཀོན་མཆོག་གསུམ་བྱས་ན་མང་ཆེ་གིས་མཁྱེན་ཡོད་ཀྱི་རེད། ང་ཚོ་སྐྱབས་འགྲོ་འདོན་དེ་རེད་བ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་འགྲོ་འདོན་དགོས་རེད་བ། སྐྱབས་འགྲོ་འདོན་དགོས་རེད་གསུངས་ཏེ་སོ་སོ་གིས་དེ་བསགས་བྱས་རེད་བ། འོ་དེ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ཏེ་སངས་རྒྱས་ཟེར་ཏེ་སངས་རྒྱས་དེ་ཅི་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་ཟེར། འོ་དེ་ཁོང་འཁྲུངས་ས་རྒྱ་གར་ལ་འཁྲུངས་རེད། ད་དེ་ཁོང་འཁྲུངས་དེ་ནས་ཆོས་གསུངས་དེ་ཚོ་བྱས། ད་དགོངས་པ་མྱ་ངན་ལས་འདས་ནས་ལོ་2569་རེད་ད་ལོ། ཁོང་དགོངས་པ་རྫོགས་སོང་རེད། རྫོགས་ཟེར་དུས་ད་ང་ཚོ་མི་འདྲ་བ་ཡིན་ན་གྲོངས་སོང་རེད། ད་ཁོང་གིས་ཆོས་ཉམས་ལེན་བྱས་དེ་ནས་ཆོས་དེ་ཤེས། འོ་དེ་མི་མང་གསུངས་ཡོང་རེད། དེ་ལ་དམ་པའི་ཆོས་ལ་སྐྱབས་སུ་མཆི་ཟེར་ཁོང་གིས་གསུངས་བཞིན་དེར་ང་སྐྱབས་འགྲོ་གི་ཡིན་ཟེར། འོ་དེ་སློབ་སྦྱོང་བྱེད་མཁན་དེ་ལ་དེ་ནས་དགེ་འདུན་ཟེར། དགེ་བ་གཅིག་པུ་སྒྲུབ་མཁན་རེད་བ། དགེ་འདུན་ལ་སྐྱབས་སུ་མཆི་ཟེར། འོ་དེ་དཀོན་མཆོག་གསུམ་དེ་རེད། སངས་རྒྱས་ཆོས་དགེ་འདུན། འོ་དེ་དཀོན་མཆོག་གསུམ་ཟེར། ནང་པ་སངས་རྒྱས་ཀྱི་དཀོན་མཆོག་གསུམ་ཟེར། དཀོན་ཟེར་དུས་ད་ང་ཚོ་ནང་ཧ་གོ་རོགས། དཀོན་མཆོག་གི་ནང་ལོགས་མཆོག་ཏུ་གྱུར་པ་ཡོད། སྤྱིར་བཏང་གི་ང་ཚོ་འཇིག་རྟེན་ཁམས་ལ་ད་ཟ་ཡག་འཐུང་ཡག་གོན་ཡག་ཅི་རེད་རེད་དཀོན་པ་ཡོད་རེད། མེད་པ་ཡོད་རེད། དེ་ལ་རྩ་ཆེ་ཆུང་ཆགས་ཏེ་ད་ལྷག་པར་དུ་ང་ཚོ་སེམས་ཀྱི་དཀའ་ངལ་ཐོག་ཡོང་དུས་དེ་སྐྱབས་མཁན་ད་ཆོས་ཟེར་བ་རེད་བ། དད་པ་ཟེར། དེའི་ནང་ནས་མཆོག་ཏུ་གྱུར་པ་ཡིན་དུས་ནང་པ་སངས་རྒྱས་ཆོས་དེ་དེ་ནི་དཀོན་མཆོག་དེ་གྲངས་ཀ་འདྲ་བོ་བྱས་ན་སངས་རྒྱས་ཆོས་དགེ་འདུན་གསུམ་ལ་དེ་དཀོན་མཆོག་གསུམ་དེ་ཧ་གོ་གི་རེད། མང་ཆེ་ཤེས་དགོས་རེད། དེ་ཡིན་གཅིག་མིན་གཉིས་དེ་ཤེས་དགོས་རེད། དཀོན་མཆོག་གསུམ་དེ་སུ་རེད་ཟེར་ལབ་དུས་དེ་ནི་མི་གསུམ་མིང་ལབ་རེད་ཟེར་ནོ། དེ་མིན་པ། ཁོང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ནི་ང་ཚོ་དེ་མཆོད་པ་དེ་འདྲའི་ཕུལ་ཡོང་དུས་སྟོན་པ་བླ་མེད། སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ། དེ་འདོན་པ་འདོན་གྱི་རེད། དེ་འདོན་འོང་དུས་དེ་ཅི་རེད་ཟེར་ན་སྟོན་པ་ཟེར་དུས་ང་ཚོ་ལམ་སྟོན་མཁན། འོ་འདི་དགེ་བ་རེད། འདི་སྒྲུབ་དགོས་རེད། འདི་སྡིག་པ་རེད། འདི་སྤང་དགོས་རེད། ཅེས་ཟེར་ན་དགེ་བ་སྒྲུབ་ན་འདི་འདྲ་འདི་འདྲ་ཕན་གྱི་རེད། འོ་སྡིག་པ་བྱས་ན་འདི་འདྲ་འདི་འདྲ་གནོད་ཡོང་གི་རེད་ཟེར་ལམ་སྟོན་མཁན་དེ་སངས་རྒྱས། འདི་དེ་ལ་སྟོན་པ་སངས་རྒྱས། ད་སྐྱོབ་པ་བླ་མེད་ཟེར་དུས་དངོས་སུ་གི་སྐྱོབ་མཁན་དེ། ང་ཚོ་སྐྱོབ་མཁན་ངོ་མ་དེ་ཆོས་ཀྱིས་སྐྱོབ་ཀྱི་རེད་གསུངས་རེད། སྐྱོབ་པ་བླ་མེད་སྐྱོབ་མཁན་ནང་དེ་ཡིན་ལ་མེད་པ། འོ་དེ་འདྲེན་པ་བླ་མེད་དགེ་འདུན་རིན་པོ་ད་ཆོས་དེ་ག་འདྲས་བྱས་ནས་ང་ཚོར་ཤེས་དགོས་རེད་ཟེར་ན་དགེ་འདུན་ལ་དཔེ་བལྟ་དགོས་རེད། འོ་ཆོས་ཡང་དག་པ་སྒྲུབ་མཁན་དེ་ཚོར་མིག་དཔེ་བལྟས་ནས་དེ་ནང་བཞིན་སོ་སོ་གང་ཐུབ་ཐུབ་ཀྱིས་བསྒྲུབ་ན་དེ་ཕན་ཚུན་གྱི་ལ་ཕན་འགྲོ་གི་རེད། དེ་མིག་དཔེ་བལྟ་ས་རེད་གསུངས་རེད། འོ་དེ་དེ་ཧ་གོ་དགོས་རེད། ད་དེ་མ་གཏོགས་ང་ཚོ་དཀོན་མཆོག་ཟེར་ཡ་ཅིག་ནམ་མཁའ་ལ་ཡོད་རེད། དཀོན་མཆོག་གིས་ནམ་མཁའ་ལ་གཟིགས་དེ་རེད། དཀོན་མཆོག་གིས་བཀོད་སྒྲིག་གནང་དེ་རེད། འོ་དཀོན་མཆོག་གིས་ག་ཤ་རེད་ཟེར་ཡ་དེ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བཤད་སྟངས་མ། དེ་ང་ཚོ་ཆོས་ལུགས་ནང་ལ་ཁ་ཆེའི་ཆོས་ལུགས་དེ་མགོ་ཧར་འདུག་འོ་ཡེ་ཤུ་ཆོས་ལུགས་ཟེར་གྱི་རེད། ཁོ་ཚོ་དེ་ཟེར་གྱི་རེད། འོ་ཁོ་ཚོ་ལྷ་ཁང་ནང་སོང་ན་སྐུ་འདྲ་ཡོད་མ། འོ་དེ་སྐུ་འདྲ་བཞེངས་དགོས་མ། དཀོན་མཆོག་ནམ་མཁའ་ལ་བཞུགས་བསྡད་རེད། དཀོན་མཆོག་གིས་གཟིགས་བསྡད་ཀྱི་རེད། སོ་སོ་ལས་ཀ་ཡག་པོ་བྱས་ན་དཀོན་མཆོག་གིས་དེ་བྱ་དགའ་སྤྲད་ནས་བདེ་སྐྱིད་སྤྲད་ཡོང་གི་རེད། ད་སོ་སོ་གིས་ལས་ཀ་སྡུག་པོ་དེ་འདྲ་བྱས་ན་དཀོན་མཆོག་གིས་བཀའ་ཆད་བཏང་ནས་སོ་སོ་ལ་དཀའ་ངལ་འཕྲད་ཡོང་གི་རེད། ཁོ་ཚོ་དགེ་སྡིག་གི་འགྲེལ་བཤད་འོ་དེ་འདྲ་ཞིག་རྒྱག་པ་རེད། ནང་པ་སངས་རྒྱས་ཀྱི་དགེ་སྡིག་གི་འགྲེལ་བཤད་རྒྱག་སྟངས་དེ་དེ་འདྲས་མ་རེད། ཁོ་གནས་ལུགས་རང་རང་གི་ཐོག་འོ་དེ་དགེ་བ་ཟེར་ཡ་དེ་ཕན་གྱི་རེད། དེ་སྒྲུབ་དགོས་རེད། མི་དགེ་བ་ཟེར་ཡ་དེ་གནོད་པ་རེད། གནོད་པའི་རིགས་དེ་སྤང་དགོས་རེད་གསུངས། འོ་དེ་རེད། ད་དཀོན་མཆོག་གསུམ་དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། དེ་དཀོན་མཆོག་གསུམ་དེ་མ་ཤེས་ན་དེ་ང་ཚོ་ཆོས་ལ་དད་པ་བྱས་བསྡད་པ་དེ་དེ་ཆོས་ལ་དད་པ་བྱས་པ་རེད། དེ་ནང་པ་ཆགས་མ་རེད་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རེད། དེ་དགོངས་གཅིག་ཟེར། ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པའི་ནང་ཏིག་ཏིག་ཚང་མ་ཚོ་སྙིང་པོ་འདྲ་བོ་དེ་ཚོའི། འོ་ཆོས་དེ་ལ་བཤད་བཤད་པ་དེ་ལ་དགོངས་གཅིག་ཟེར་བ། འོ་དེ་ནང་ལོགས་ལ་ཕྱི་ནང་ཁྱད་པར་སྐྱབས་འགྲོ་ཡིན་གསུངས་རེད། ཆོས་དད་པ་བྱེད་མཁན་མང་པོ་ཡོད་རེད་དེ། དེ་ཕྱི་མ་དང་ནང་པའི་ཁྱད་པར་དེ་སྐྱབས་འགྲོ་ལ་ཐུག་དགོས་རེད། ཕྱི་མ་དེ་ཚོ་ཁོ་ཚོ་དགེ་བ་དེ་སྒྲུབ། དེ་ནས་ཁོ་ཚོ་སྡིག་པ་བཤགས། འོ་ཕན་ཐོགས་པའི་ལས་བྱེད་མང་པོ་སྒྲུབ་རེད། ད་དགེ་བའི་ལས་མང་པོ་སྒྲུབ་དགོས་རེད། ཡིན་ན་ཡང་ཁོ་བསམ་བློ་གཏོང་ལུགས། ལག་ལེན་བྱེད་ལུགས། ཉམས་ལེན་བྱེད་ལུགས་དེ་གི་ཐོག་ནས་མ་འདྲ་རེད་གསུངས། དེ་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་སོང་། འོ། དེ་ནས་ཆོས་ལ་སྐྱབས་སུ་སོང་། དགེ་འདུན་ལ་སྐྱབས་སུ་སོང་། དེ་རེད། ད་ང་ཚོ་ཆོས་ལ་སྐྱབས་སུ་སོང་དུས་ད་ཆོས་དེ་ག་འདྲས་ཅིག་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དེ་ནི་དགེ་བའི་རིགས་དེ་སྒྲུབ། སྡིག་པའི་རིགས་དེ་སྤང་། འོ་ད་དེ་བྱེད་ཡ་དེ་ཆོས་རེད། ད་ང་ཚོ་དེ་ཤེས་དགོས་རེད། ད་ལྟ་ང་ཚོ་འདི་འདོན་ཡག་བཅའ་ཡག་སྒྲུབ་ཡག་བྱེད་དོ། འོ་དེ་ཚོ་ཁ་འདོན་བྱེད་ཡག་ཅིག་མ་ཎི་འཁོར་ལོ་བསྐོར་ཡག་འདི་ཚོ་ཚང་མ་ཆོས་རེད། ཆོས་རེད་དེ། དེ་ལ་ཁོ་ཆོས་ལུགས་ཟེར་ཏེ་དད་མོས་གཙོ་བོ་བྱས། འོ་དེ་རེད། འདོན་པ་འདོན་ཡག་འདི་ཚོ་ཚང་མ་དད་མོས་གཙོ་བོ་བྱས་པའི་ཆ་ནས་རེད། གཙོ་བོ་དེ་ད་སོ་སོ་གི་སེམས་འདུལ་སྦྱོང་བྱེད་ཡག་དེ་རེད། སེམས་འདུལ་སྦྱོང་ཟེར་ཡག་དེ་ཐུག་པ་རེད། སེམས་འདུལ་སྦྱོང་དེ་བྱེད་འོང་དུས་ད་དེ་བྱེད་ལུགས་བྱེད་སྟངས་མང་པོ་ཡོད་རེད། རེད་དེ། ད་ང་ཚོ་མི་ཚང་མ་གི་ཉམས་ལེན་བྱེད་ཐུབ་པ། སྐྱ་སེར་མེད་པ། ཕོ་མོ་མེད་པ། ཚང་མ་གི་ཉམས་ལེན་བྱེད་ཐུབ་པ་དེ་ཅི་རེད་ཟེར་ན་མི་ཆོས། འོ་མི་ཆོས་གཙང་མ་16། ལྷ་ཆོས་དགེ་བ་10། ད་དེར་ཐུག་དེ་རེད། ད་དེ་མི་ཚང་མས་ལག་ལེན་བྱེད་ཐུབ་པ། བྱས་ན་ད་ལྟ་རང་ལ་ཕན་ཐོགས་ཡོད་བསྡད་པ། འོ་སངས་རྒྱས་ཆོས་ཀྱི་སྙིང་པོ་ཡིན་པ། འོ་དེ་རེད། འོ་མི་དགེ་བཅུ་སྤང་། དགེ་བ་བཅུ་སྒྲུབ། ད་དེ་མང་པོ་གོ་མྱོང་གི། བླ་མ་མང་པོ་བཀའ་ཆོས་གསན་མྱོང་། དེ་ནས་བཀའ་ཆོས་མང་པོ་ཞུས་མྱོང་། འོ་ད་དེང་སང་དེ་རེད། དྲ་རྒྱའི་དུས་རབས་རེད། སྒྲ་སྒམ་ཟེར་ཡ་དེ་འདྲ་མང་པོ་ཉན་རྒྱུ་ཡོད་རེད་བ། དེ་ཉན་བསྡད་ན་འོ་ད་དེ་ཧ་གོ་གི་རེད། ད་ང་ཚོ་འཇིག་རྟེན་གྱི་མི་ཆོས་ཟེར། མི་ཆོས་ཟེར་ཡ་དེ་གལ་ཆེན་པོ་རེད་བ། ཚང་མས་ཧ་གོ་རེད་བ། མི་ཆོས་ཡག་པོ་བྱུང་ན་མི་དེ་ཡག་པོ་ཡོད་རེད། མི་དེ་མི་ཆོས་ཡག་པོ་ཡོད་རེད། ཚང་མས་མཐོང་ཤེས་ས་རེད་བ། མི་དེ་ད་དེ་མེད་ན་ད་མི་དེ་ལ་ཡོད་མ་ཟེར་དུས་རང་བཞིན་གྱི་ཁོ་མཐོང་ཆུང་བྱས་ཙང་དམའ་འབེབས་བྱས་ཙང་ཕྱི་ལས་རྒྱག་ས་རེད་འགྲོ་རེད། མི་ཆོས་ཡོད་མ་རེད། མི་དེ་ལ་ཡོད་མ། ཁོང་གི་མི་ཆོས་དེ་གཙོ་བོ་བཞག་ནས་དེ་འགྲོ་དགོས་རེད་གསུངས་རེད། མི་ཆོས་དང་ལྷ་ཆོས་གཅིག་ཡིན་གསུངས་རེད། སྐྱབས་མགོན་རིན་པོ་ཆེ་གིས། འོ་ཡ། མི་ཆོས་16་ལྷ་ཆོས་གནད་གཅིག་ཡིན། དགོངས་བཞེད་ཀྱི་ནང་ལོ། མི་ཆོས་དེ་ཡག་པོ་ཞིག་སྒྲུབ་བྱས་ན་ལྷ་ཆོས་དེ་འགྲོ་བསྡད་རེད། ད་མི་ཆོས་དེ་ཡག་པོ་ཞིག་མ་འགྲུབ་ན་དེ་ནས་ལྷ་ཆོས་ཅིག་སྒྲུབ་དགོས་དེ་ཡན་ཆད་ཅིག་དེ་ཡིན་ཟེར་ན་དེ་རྫུན་མ་ཆགས་འགྲོ་རེད་གསུངས་བཞག་རེད། ཨོ་དེ་འདྲ་རེད། ད་རྫུན་མ་ཆགས་འགྲོ་རེད་དེ་མ་གཏོགས་ང་ཚོ་བསམ་བློ་གཏོང་དགོས་རེད། ངས་ཅིག་ཤེས་འདུག་ཁོས་ཅིག་ཟེར་འདུག་ཟེར་ཏེ་དེ་གཙོ་བོ་མ་རེད། དེ་ཤེས་བཞག་དེ་གནས་ལུགས་འདུག་གི་མི་འདུག་སངས་རྒྱས་ཀྱིས་གསུངས་བཞག་རེད། ང་སངས་རྒྱས་རེད་སྟོན་པ་རེད་ཟེར་དེ་ཆ་བཞག་རྒྱུ་ཡོད་མ་རེད། གསེར་ལ་བརྟག་དཔྱད་བྱས་པ་ནང་བཞིན། འོ་ངས་བཤད་བཞག་དེ་གནས་ལུགས་དང་མཐུན་འདུག་དང་མི་འདུག་ལྟོས། འོ་དེ་ནས་གནས་ལུགས་མཐུན་པ་འདུག་ན་ཁྱོད་རང་ཚོ་དང་ལེན་བྱེད། གནས་ལུགས་དང་མ་མཐུན་ན་གཡུག་ཞོག་གསུངས་བཞག་རེད། འོ་དེ། དེ་ནང་བཞིན་རེད། ད་སྐད་ཆ་དེ་ལ་གནས་ལུགས་འདུག་དང་མི་འདུག་ཆོས་དེ་ཟེར་དུས་སངས་རྒྱས་ཀྱིས་གསུངས་བཞག་རེད། གནས་ལུགས་དང་མཐུན་པ་ཅིག་གསུངས་བཞག་རེད། ང་ཚོ་དེ་གནས་ལུགས་དང་མཐུན་པ་ཅིག་ཆོས་བཤད་མཁན་གྱིས་བཤད་དགོས་རེད། ཉན་མཁན་གྱིས་ཉན་ཤེས། ཉན་ནས་དེ་སོ་སོ་གིས་བསྒྱུར་བཅོས་བཏང་ན། དེ་ནས་ཕན་ཐོགས་རེད། འོ་ཆོས་དེ་དང་པོ་ཆོས་དེ་ཤེས་དགོས་རེད། མ་ཤེས་ན་སློབ་དགོས་རེད་བ། ཤེས་ཚར་ནས་ད་ཤེས་སོང་ཟེར་དེ་ཀུན་ཕན་མ་ཡིན་དེ་ལག་ལེན་བྱེད་དགོས་རེད། ཉི་མ་རེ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 ་བསྒྱུར་བཅོས་བཏང་། འོ་དེ་བསྒྱུར་བཅོས་དེ་བཏང་སོང་ན་ད་ཆོས་དེ་རེད། དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། ང་ཚོ་ཆོས་དད་པ་བྱེད། ཕྱག་འཚལ། སྐོར་ར་སྐོར། མཆོད་པ་ཕུལ། དེ་ཚོ་ཆོས་རེད། དེ་འབྲས་བུ་རེད། དེ་བྱེད་དགོས་རེད་ན་གཙོ་བོ་དེ། སོ་སོ་བསྒྱུར་བཅོས་བཏང་ཡ་དེ་ནང་པ་སངས་རྒྱས་ཆོས་ཀྱི་ངོ་བོ་ཟེར་ན་རེད། དམིགས་ཡུལ་ཟེར་ན་རེད། ལས་ཀ་ཟེར་ན་ཁོ་ཚོ་བཅོས་བསྒྱུར་བཏང་ཡ་དེ་རེད། མི་ངན་པ་དེ་ཡག་པོ་བཟོ་ཡ། སྤྱོད་པ་ངན་པ་དེ་སྤྱོད་པ་ཡག་རུ་གཏོང་ཡ། མི་གཅིག་སྡུག་པོ་དེ་ཚོ་མི་བཟང་རུ་འགྲོ་ཡ། འོ་ཡ། མི་གཅིག་གཡོ་སྒྱུ་ཁྲམ་གསུམ་རེད། དེ་ནི་གཡོ་སྒྱུ་ཁྲམ་གསུམ་མེད་ལེ། འོ་མི་ཀྱག་ཀྱོག་དེ་ཚོ་ཡིན་ན་ཡང་དྲང་པོ་བཟོ་ཡ། འོ་སྒེར་སེམས་ཅན་དེ་ཚོ་ནི་སྤྱི་སེམས་ཅན་བཟོ་ཡ། ཆོས་ཟེར་དེ་བཅོས་རེ་གོ་དང་། འོ་དེ་འདྲ་རེད་ད། ད་དེ་ཡིན་གཅིག་མིན་གཉིས་ཉན་ཤེས་དགོས་རེད། བསམ་བློ་གཏོང་ཤེས་དགོས། འོ་སངས་རྒྱས་ཆོས་ལུགས་ཀྱི་ངོ་མ་དེ་རེད་འདུག་བསམ་སོང་ར་འཕྲོད་བྱུང་ན། ད་འདྲ་རེད། ང་ཚོ་ད་ལྟ་དུས་རབས་21་གི་མི་རེད་བ། དུས་རབས་21་ཟེར་དུས་མི་ཚང་མ་རིག་གནས་ཡོང་མཁན། ཤེས་ཡོན་ཡོང་མཁན། འོ་དེ་འདྲས་ཀྱི་ཚད་གཞི་ཡོད་རེད། འཛམ་གླིང་ཁོ་རེད། ད་ལྟ་ང་ཚོ་སློབ་གྲྭའི་ནང་ལ་ཡིན་ན་རྒྱ་ཡིག་བོད་ཡིག་ཨིན་ཇི་གསུམ་སླེབས་འདུག་འོ་དེ་ཚང་མ་གི་ཚད་གཞི་དེ་ལོངས་པ། འོ་དེ་གི་ཆེད་དུ་རེད། དེ་ནི་ང་ཚོ་ཆོས་ལ་དད་པ་ཡོད་གཅིག་པུ་མིན་པ། ཆོས་དེ་ངོ་ཤེས། ཆོས་ཟེར་དུས་ག་འདྲས་ཅིག་ལ་ཟེར་གི་འདུག་དེ་ནས་སོ་སོ་གི་དེ་ལག་ལེན་བྱེད་ཤེས་ན་དེ་ནས་ཆོས་ལག་ལེན་བྱེད། ཆོས་བྱེད་ཤེས་པ། འོ་དེ་རེད། ད་དེ་འདྲས་མ་ཤེས་ན་དེ་ནས་ཆོས་ཀྱི་གྲུབ་པའི་ཡོང་ཟེར་ནས་དེ་ནས་ནི་དེ་གཅིག་པུ་དེ་ལམ་འགྲོ་མ་རེད་བ། འོ་ད་དེ་ངས་དེ་རིང་འདི་ནས་མ་ཁོ་ཞུ་བསམ་ཡ་དེ་ཡིན། ད་དེ་མང་པོ་ཅིག་གསུངས་ཡོད་རེད། ད་འདི་ནང་བླ་མ་མང་པོ་ཕེབས་རེད། དེ་ནས་ཆོས་མང་པོ་གནང་ཡོད། སྤྱིར་བཏང་ཁོང་རྣམ་པས་གསུངས་ཚར་རེད། ཁོང་རྣམ་པས་མ་གསུངས་རྗེས་ད་ངས་གསར་པ་ཞུ་ཡ་ཡོད་མ། དེ་དུས་ངས་དེ་ནས་དེ་མི་ཆོས་16་དེ་ཐོག་ནས་མར་རོབ་ཙམ་ཞིག་ཞུ་གི་ཡིན། འོ་མི་ཆོས་16་གི་ནང་ལོགས་ལ་དེ་མི་དགེ་10་གི་ཐོག་ལ་དེ་ནས་དྲུག་ཅིག་གསུངས་བཞག་རེད། དྲུག་གི་ནང་ལོགས་ལ་དང་པོ་དེ་ག་འདི་རེད། ཕ་ལ་ཕར་ཤི་བ་ཟ། འོ་ཕ་ཟེར་ཡ་དེ། ད་སོ་སོ་གི་ལུས་སེམས་སྦྱིན་མཁན་གྱི་ཕ་རེད་བ། བཀའ་དྲིན་ཆེ་ཤོས་རེད་བ། དེ་ཕ་ལ་ཕ་ཡིན་པ་ཤེས་ནས་དེ་བཀའ་དྲིན་དེ་གསོ་ཐུབ་དགོས་རེད། འོ་དེ་རེད། ད་ཁ་ཅིག་གིས་ཕ་ལ་ཡང་བཀའ་དྲིན་དེ་མ་གསོ། དེ་ནས་ཕ་ལ་མཐོང་ཆུང་བྱེད། ཕ་ལ་མི་བརྩི། ད་དེ་འདྲ་ཆགས་སོང་ན་དེ་མི་མ་རེད། དེ་ཁོ་དུད་འགྲོ་རེད་བ། འོ་དེ་ཆགས་འགྲོ་གི་རེད། ཕ་ལ་ཕ་ཤེས་དགོས་རེད། བཀའ་དྲིན་ཆེན་པོ་ཡིན་པ། འོ་དེ་རེད། མ་ལ་མར་ཤེས་པ་ཟེར་གཉིས་ཀ་དེ། འོ་མ་དེ་ལ་མ་གི་བཀའ་དྲིན་ཚོར་ཐུབ་པ། འོ་དེ་ནི་ཆུང་བར་ཐང་ནས་ཡང་གསོས་བཞག་རེད་བ། འོ་དེ་བཀའ་དྲིན་དེ་ཚོ་གསོ་ཤེས་པ། འོ་དེ་རེད། དེ་གསོ་ཤེས་པ་དེ་ག་འདྲས་གསོ་དགོས་ཟེར་ན། དེ་ནས་ཕ་མ་དེ་ཚོ་ཡང་ཡང་རྒས་འགྲོ་རེད་བ། འོ་དེ་སླེབས་སོང་དུས་དེ་ཚོ་བཀའ་དྲིན་ཆེན་པོ་ཡིན། སོ་སོ་ཆུང་བར་ཐང་ནས་མི་ཚེ་ལམ་མི་གི་ལམ་ལ་འགྲོ་ཐུབ་མཁན། འོ་དེ་དེ་འདྲ་ཅིག་གི་བཀའ་དྲིན་བཏང་བཞག་རེད། ཕ་མ་དེ་ཚོ་རིག་གནས་ཡོད་རུང་མེད་རུང་ནམ་ཉིན་མཚན་ལ་བསམ་རྒྱུ་དེ་སྤུ་གུ་དེ་ལ་བྱེད། ཚ་བོ་དེ་ལ་བྱེད་རོགས་ཡ། ད་དེ་ཚོ་ཅི་བྱེད་དུ་ཡོད་ན་ན་དུ་ཡོད་ན་ཚ་དུ་ཡོད་ན་ཟེར་ཕྱི་ལོགས་འགྲོ་དུས་འདུག་སེམས་ཁྲལ་རྐྱང་རྐྱང་དེ་ཚོ་བསམ་བློ་བཏང་། དེ་ཚོ་བཀའ་དྲིན། དེ་ཚོ་ཡར་ཡར་ལོ་ནམ་ཉི་མ་ཡར་ཡར་སོང་དུས་དེ་ཚོ་ལ་སེམས་ཁམས་མེད་པ། དེ་ཚོ་ལ་སྤྲོ་སྣང་ཡོད་པ། དེ་ཚོ་ལ་མཐུན་རྐྱེན་སྒྲུབ། འོ་དེ་བྱེད་དགོས་རེད་གསུངས་པ། ཕ་མའི་དྲིན་ལན་འཇལ། ཕ་ལ་ཕར་ཤེས་པ། མ་ལ་མར་ཤེས་པ། དེ་ཡ་རབས་ཀྱི་ཀུན་སྤྱོད། འོ་དེ་རེད། ད་མང་ཤས་ཅིག་གིས་སོ་སོ་སྒེར་གྱི་ཤེས་རྒྱུ་དེ་བསམ་བློ་ཁྱོན་ནས་མ་བཏང་། དེ་ནས་ཕ་མ་རྒན་འཁོགས་ལ་སྣང་ཆུང་བྱེད། མཐོང་ཆུང་བྱེད། དེ་ནས་ཅིག་དབང་ཆ་འདྲ་ཡོད་ན་དེ་མར་ཆུང་རུ་ཆུང་རུ་བཏང་། དེ་ནས་ཅིག་སྐོར་བ་བཏང་དུས་ཁྱོད་ཤེས་མ། ཁྱོད་འཇོན་མ། ཁྱོད་ཧ་གོ་མ་རེད་ཟེར། ད་དེང་སང་དེ་སྤྱི་ཚོགས་ནང་ལ་དེ་འདྲ་མང་པོ་གླེང་བ་རེད། དེ་ང་ཚོ་དུས་རབས་གསར་བ་ཡིན། ཁྱོད་ཚོ་ད་འགྲོ་སྟངས་ཤེས་མ་རེད་ཟེར་རྒན་པ་ལ་མཐོང་ཆུང་། ཡིན་ན་དེ་རྒན་པ་དེ་སེམས་ནང་ལ་དེ་ཤ་ཚ་དེ་འདྲ་བསྡད་བསྡད་རེད་བ། ད་རུང་ཤ་ཚ་དེ་བསྡད་བྱས་དེ་སྤུ་གུ་དང་ཚ་བོ་གི་ཞེ་པོ་བྱས་བསྡད་ཀྱི་རེད་བ། འོ་ད་དེ་ཚོ་ལ་ཡག་པས། སོ་སོ་གི་ཆུང་དུས་ནས་བུ་ཕྲུག་གསོས་བཞག་པ་གི་ད་གཙོ་བོ་ཆོས་སོང་བསམ་པ། འོ་ད་དེ་ཚོ་ལ་ཕར་ཞབས་ཕྱི་ཞུ་ཡག་དེ་ནས་ལུས་སེམས་གཉིས་ཀ་ལ་ཕན་པའི་གི་དེ་ཁ་ཤས་ཡང་ལྟོ་གོས་སྤྲད་བཞག་པ་ཙམ་གྱིས་དེ་འདྲའི་དེ་ལས་བསམ་བློ་བཏང་བསྡད་ཡོད་རེད། ད་དཔེ་བཞག་ནས་སྤྲད་རྒྱུ་དུག་ལོག་ནས་ཡོད་ཡོད་ཡོད། ཆ་མ་རེད། སེམས་ནང་ལ་སྤྲོ་སྣང་སླེབས་ཐུབ། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་ཆོས་དེ་སེམས་ལ་རྒྱུ་འབྲས་དེ་ཚོ་ཤེས་སོང་དུས་སེམས་ལ་སྤྲོ་སྣང་ཆེ་ཤོས་ཀྱི་ཆོས་ལུགས་དེ་རེད། དེ་སྤྲོ་སྣང་དེ་སླེབས་ཐུབ། འོ་དེ་སླེབས་སོང་ན་སེམས་ལ་སྤྲོ་སྣང་ཡོད་པ་ཅིག་འོ་དེ་ཆ་རྐྱེན་བསྐྲུན། འོ་ཆོས་ཞུ་ས་ཡིན་ན་ཅི་རེད། དེ་ཚོ་མཐུན་རྐྱེན་བསྐྲུན་ཡ་དེ་རེད། ཕར་ལ་ཕར་ཤེས་པ་མར་ལ་མར་ཤེས་པ། རྒྱ་གར་གྱི་ནང་ལོགས་ཀྱི་ཀུན་སྤྱོད་གལ་ཆེ་ཤོས་དེ་མ་གཏོགས་དེང་སང་དེ་སྡུག་རུ་སྡུག་རུ་འགྲོ་རེད་བ། ཕ་མ་ལ་བརྩི་འཇོག་སྐྱོ་རུ་སྐྱོ་རུ། འོ་དེ་ནི་སོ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 ་གི་འཇོན་ཐང་འདྲ་ཅིག་ཡིན་བསམ། ཕ་མ་ལ་སྣང་ཆུང་བྱེད། ཕ་མ་ལ་སྡུག་བཏང་བྱེད། སྐད་ཡ་བྱེད། དེ་ཁ་ཤས་པའི་སྤུས་བཞག་པ་དེ་འདྲ་ལོ་རྒྱུས་འདུག་བ། འོ་ད་དེ་ཚོ་དེ་ད་དེ་ཚོ་བྱས་ཚར་ནས་དེ་ད་རུང་དེ་ཚོ་དེ་ནས་ཆོས་དགོས་ཀྱི་ཡོད། ཕྱག་འཚལ་གྱི་ཡོད། སྐོར་ར་སྐོར་གྱི་ཡོད། ཅིག་ཅིག་ཞིང་དོན་ཅིག་ཅིག་དགོས་ཀྱི་ཡོད་ཟེར་ན་ད་ཚང་མ་རྫུན་མ་ཆགས་པ་རེད་གསུངས། དེ་ནས་དགེ་སྦྱོང་ལ་དགེ་སྦྱོང་དུ་ཤེས་པ་གསུངས་རེད། ད་དེ་རིག་གནས་ཅན་ལ་རིག་གནས་ཅན་ལ་ཤེས་ནས་དེ་ནས་བརྩི་མཐོང་བྱེད་དགོས་རེད། ཤེས་ཡོན་ཅན། ད་ཤེས་ཡོན་ཅན་ལ་སྣང་ཆུང་བྱས་ན་དེ་ནས་རྗེས་ལུས་སོང་རེད། སྤྱི་ཚོགས་ཁོ་ར་དེང་སང་ཤེས་ཡོན་ལ་ཤོག་རྒྱག་གི་འདུག་བ། སྔོན་མ་ཡིན་ན་དེ་དགེ་སྦྱོང་ཟེར་གི་རེད། ཤེས་ཡོན་ཅན་དེ་ནས་ད་རབ་ཏུ་བྱུང་བ། འོ་དེ་ཚོ་ལ་གོ་དགོས་རེད། དེ་ནས་བྲམ་ཟེ་དང་དེར་ཤེས་པ་ཟེར་དུས་ད་སྤྱི་ཚོགས་ནང་ལོགས་ལ་འོ་མི་འཇོན་ཐང་ཅན་ནུས་པ་ཅན་དེ་ཚོར་བརྩི་འཇོག་བྱེད་དགོས་རེད། ཆ་འཇོག་བྱེད་དགོས། རྒྱབ་སྐྱོར་བྱེད་དགོས་རེད། ད་དེ་ལ་མ་འབད་པ་ཁོ་སྡུག་རབས་ཁོ་ངན་རབས་ཟེར་ལབ་བཞག་ན། འོ་དེ་འགྲིག་མེད་རེད། འོ་དེ་ཡ་རབས་ཀྱི་ཀུན་སྤྱོད་རེད་བ། འོ་དེ་སྤྱི་བཏང་གི་རྒན་གཞོན་བར་ལ་བརྩི་འཇོག་དགོས་རེད། དེ་ནས་རིག་གནས་འོས་མིའི་བར་ལ་བརྩི་འཇོག་དགོས་རེད། འོ་དེ་བརྩི་འཇོག་དེ་ཚོ་རྒན་གཞོན་དེ་ཚོ་དེ་ཅི་རེད་ཟེར་ན་ལོ་ཆེ་ཆུང་གི་དེ་ལ་ལོ་གི་རྒན་ཤེས་ཟེར་གི་རེད་བ། དེ་ནས་ཤེས་ཡོན་གྱི་ཐོག་ནས་བྱས་ན་ཤེས་ཡོན་གྱི་རྒན་ཤེས་ཟེར། འོ་ཁ་ཤས་ལོ་རྒས་པོ་རེད་དེ་ད་རུང་བསམ་བློ་དེ་རིག་གནས་མེད་དུས་སྤུ་གུ་རང་བསྡད་བསྡད་རེད་བ། འོ་དེ་དེང་དུས་རིག་གནས་འོས་མི་ལ་ཞུ་ན་དེ་ཚོ་ཤེས་ཡོན་གྱི་ཐོག་ནས་ཡང་རྒན་པ། འོ་དེ་འདྲས་ཀྱི་ཐོག་ནས་བརྩི་འཇོག་བྱེད་དགོས་རེད། འོ་དེ་ད་དེ་བརྩི་འཇོག་བྱས་ན་ཁོ་ཚོ་རིག་གནས་ཡོད་རེད། ཆུ་ཚད་ཡོད་རེད། དེ་ཚོ་མི་ལ་ཚུར་རྒྱུ་སློབ་གསོ་རྒྱབ་ཅིག་བྱས་ཡོང་ན་དེ་སྤྱི་ཚོགས་ཐོག་ཡར་རྒྱས་འགྲོ་རེད་བ། འོ་དེ་འདྲས་ཤེས་དགོས་རེད། དེ་ནས་ད་ཆང་མི་འཐུང་དང་མནའ་མི་བཙལ་གསུངས་ཤག་ཆང་མ་འཐུང་གསུངས་ཤག་རེད། སྤྱིར་བཏང་ང་ཚོ་འགྲོ་བ་མི་དེ་ལ་ཟས་དགོས་གཏམ་དེ་ཆ་ཚང་དགོས་རེད་བ། འོ་དེ་ནང་ལོགས་ལ་དེ་ཆང་ཇ་ཟེར་དུས་ཇ་ཆང་གཉིས་ཟེར་དུས་ད་གསོལ་བ་ཞུ་གནང་རེད། སྐྱེལ་མ་ཞུ་གནང་རེད། གལ་ཆེ་ཤོས་ཆགས་སོང་རེད། སྔོན་མ་ཡིན་ཇ་ཆང་གཉིས་ཀྱི་སྐྱེལ་མ་ཇ་མར་གཉིས་ཀྱི་སྣེ་ལེན་རེད། དེ་ཟེར་ཏེ་དེ་ནང་ལ་ཡང་ཚད་རན་པོ་བྱེད་དགོས་རེད་གསུངས་རེད། ཆང་དེ་ཚོ། འོ་ཡ། ཚད་རན་པོ་མ་བྱས་ན་དེ་ནི་རྙོག་དྲ་མང་པོ་ཅིག་ཆགས། དེ་ཁོ་མིང་ལ་སྨྱོ་ཆུ་འཐུང་ཆུ་ཟེར་བའི་རྒྱུ་མཚན་དེ་ཁོ་ཆང་དེ་སྐྱོན་མ་འཐུང་མཁན་གྱི་སྐྱོན་རེད་དེ། ཆང་ཁོ་ལྟོ་རེད། འོ་ཡ། དེ་ན་ཚ་ཁ་ཤས་ཆང་བཏུང་དགོས་ཡ་རེད་བ། འོ་དེ་རེད། དེང་དུས་དེ་ཚད་རན་པོ་བཏུང་དགོས་རེད། འོ་དེ་ཡིན་གཅིག་མིན་གཉིས་དེ་ཚོ་ཤེས་དགོས་རེད་བ། དེ་ཡིན་དུས་ཕན་ཡོན་དང་ཉེས་དམིགས་ཟེར་དེ་ལམ་སང་ཁྱེད་ལ་ཧ་གོ་རེད། ཆང་དེ་འཐུང་ན་འཐུང་དྲགས་ན་སྐྱོན་དེ་ང་ཚོ་རེད་རེད་པ་རེད། གནས་ཚུལ་ལྷག་ལྷག་པ་དེ་ཆང་གི་ཉེས་པ་རེད་འདུག་དེ་ནས་ཆང་མ་འཐུང་ཡིན་ན་གཟུགས་པོ་བདེ་ཐང་རྙོག་དྲ་ཉུང་བ་རྩོད་པ་ཉུང་བ། འོ་དེ་ཕན་ཐོགས་ཁོ་རང་དངོས་སུ་གི་དེ་ག་རེད། དེ་ཆང་དང་འབྲེལ་ནས་ང་ཚོ་དེང་སང་རྒྱན་འཛུགས་བྱེད་ཡ་རེད། ཐ་མག་འཐེན་ཡ་རེད། དེ་ཚོ་ཚང་མ་དེ་སྐྱོན་ཆ་དེ་ཡོད་ཡོད་རེད་བ། དེ་ཁ་ཤས་ཡིན་གཅིག་མིན་གཉིས་དེ་ཅིག་མི་གི་ཅིག་ཉམས་འདྲ་བོ་ཡིན་པ་བསམ་ནས་འོ་དེ་བྱེད་དེ་ར་ཅིག་འགྲིག་མེད་རེད། འོ་དེ། དེ་ཚོ་སྤང་བྱ་རེད་གསུངས་པ་རེད། སྤང་བྱ་ཡིན་པ་དེ་ད་ལྟ་ཐ་མག་འདྲ་བོ་ཡིན་ན་འཛམ་གླིང་ཁོ་རང་གི་དེ་བཀག་སྡོམ་བྱས་རེད་བ། འོ་གློ་བ་གི་ན་ཚ་གི་85%ཐ་མག་གིས་བཟོ་བ་རེད། ཁྲག་གི་ན་ཚ་སྙིང་གི་ན་ཚ་བཟོ་བ་རེད། འོ་དེ་དེ་ཚོ་དེ་གློ་བ་དེ་འདུག་བ། འོ་ཐ་མག་འཐེན་རྒྱུ་མ་ཟེར་དེ་རྒྱུ་མཚན་འདུག་བ། འོ་དེ་དེ་དེ་འདྲ་བའི་ཐོག་དེ་ནི་རྣམ་པར་མི་འཚེ་བ་ཟེར་གནོད་པ་གི་རིགས་དེ་རྩ་བ་ནས་བྱེད་རྒྱུ་མ་རེད་ཟེར། རང་ལ་གནོད་གཞན་ལ་གནོད། འོ་ད་དེ་ཚོ་དེ་རང་ལ་གནོད་པ་ལས་ཀ་བྱས་ན་ནི་རང་ལ་གནོད་རེད། དེ་གཞན་ལ་གནོད་པ་ལས་ཀ་བྱས་ན་གཞན་གྱིས་ཚུར་ལན་རྒྱག་ཡོང་གི་རེད། དགྲ་ལན་ལེན་ཡོང་གི་རེད། དེ་ནི་མིའི་ཚུར་གནོད་སྐྱེལ་ཡོང་དུས་འདམ་འདམ་བདག་གིས་མཐོང་། དེ་ནི་རྙོག་དྲ་ཆེ་རུ་ཆེ་རུ་ཆེ་རུ། དེ་ནི་ཕ་མ་སྤུན་མཆེད་ཡིན་ན་ཡུལ་མི་ཁྱིམ་མཚེས་ཡིན་ན་དེ་ནི་ཚང་མ་མ་འཆམ་པ་ཚ་རུ་ཚ་རུ་ཟེར་རྒྱུ་ལབ་རྒྱུ་མང་རུ་མང་རུ། འོ་དེ་འགྲོ་འདུག་ཕན་གནོད་དེ་མིག་གིས་རིག་འདུག་འོ་དེ་རེད། རྣམ་པར་མི་འཚེ་བ་རེད། ད་དེ་དྲུག་བྱུང་སོང་། འོ་དེ་རེད། ད་དེ་རིང་མ་མི་དགེ་བ་བཅུ་དེ་ངས་རོབ་ཙམ་རོབ་ཙམ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་མི་ཆོས་ཀྱི་བྱ་གཞག་གལ་ཆེ་ཤོས་རེད། མི་ཆོས་ཀྱི་བླང་དོར་གལ་ཆེ་ཤོས་རེད། འོ་དེ་ང་ཚོ་འཇིག་རྟེན་མི་ཆོས་ཀྱི་ངོས་ནས་དེ་དགོས་རེད་གསུངས་རེད། དམ་པ་ལྷ་ཆོས་བྱས་ན་དེ་དགོས་རེད་གསུངས་རེད། དེ་འདི་དང་པོ་དེ་དེ་རེད། སྲོག་གཅོད་སྤང་དགོས་རེད་གསུངས་རེད། སྲོག་གཅོད་རེད། སྲོག་གཅོད་ཡ་དེ་ཅི་རེད་ཟེར་ན་གང་བྱུང་མང་བྱུང་སྲོག་གཅོད་ཡ་མང་པོ་ཡོད་རེད། འོ་དེ་རེད་ད། སྤྱིར་བཏང་ང་ཚོ་ཞིང་འབྲོག་མང་ཚོགས་ཡིན་ན་རེད། སོ་སོ་ལྟོ་གོས་ལ་བརྟེན་དགོས་རེད། དེ་འཚོ་བ་སྐྱེལ་དགོས་རེད། ད་དེ་ཚོ་གནས་ཚུལ་དམིགས་བསལ་རེད་བ། གོ་ལེན་མང་དགོས་མང་པོ་ཅིག་ད་དེ་འདྲ་བསད་དེ་འོར་མེད་དངུལ་དངོས་ཅིག་བསད་ཟེར་བ་རེད་བ། ད་དེ་འདྲ་རེད་མ་ཤེས། འོ་དེ་རེད། དེ་གི་དེ་ནས་ཉེས་པ་མང་པོ་ཅིག་སླེབས་ཡོང་གི་རེད། དེ་མི་དེ་མི་བསད་ཡོད་ན་དེ་སྲོག་ལན་དངོས་སུ་འཇལ་དགོས་རེད་བ། འོ་དེ་དང་དེ་དང་འདྲ་བའི་གི་དེ་ཉེས་པ་མང་པོ་དེང་སང་རི་དྭགས་མང་པོ་བསད་སོང་དུས་ཁོ་རང་ལ་སྐྱོན་བརྒྱབ་སོང་རེད་ཟེར་གི་འདུག་བ། རི་དྭགས་བསད་ཆོག་མ་རེད་ཟེར་དེང་སང་བཀག་སྡོམ་བྱེད་གི་འདུག་བ། འོ་དེ་ལ་བསད་དེ་ཁྱེར་ན་ཡང་ཁོ་རང་ལ་སྐྱོན་ཡོང་རེད། ང་ཚོ་འགྲོ་བ་མི་ལ་གནོད་སོང་དུས་དེ་ནས་སྲིད་གཞུང་གིས་ད་རི་དྭགས་བསད་ཆོག་མ་རེད། ཅིག་ཅིག་བསད་ཆོག་མ་རེད་ཟེར་གི་འདུག་བ། དེ་ཁོའི་ཕན་གནོད་དེ་ཧ་གོ་ནས། འོ་དེ་རེད། སྲོག་གཅོད་དེ་ད་སྲོག་གཅོད་དེ་ལ་མང་ཉུང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཞུ་མི་དགོས་རེད། སྲོག་གཅོད། ད་དེ་ནས་གཉིས་པ་དེ། སྲོག་གཅོད་སྤངས་ཚར་དུས་ད་སྲོག་སྐྱོབ་ཟེར་ཡ་དེ་རེད། སྲོག་སྐྱོབ། འོ་དེ་གསོག་ཉར་བྱེད་ཡ། ད་གསོག་ཉར་བྱེད་དུས་ང་ཚོ་དེང་སང་ཉ་གློད་ཡ་དེ་ཚོ་ད་ནོར་དེ་རེད་གསུངས་འདུག་དེ་ཉ་གློད་དེ་ནི་ལུང་པ་གཞན་དག་ཉ་ལུང་པ་གཞན་དག་སྐྱེལ་ཡོང་ན་ཁོ་རང་ལ་གནོད་འགྲོ་རེད་གསུངས་འདུག་ཅེ་ན་སྲོག་གི་ཚེ་དང་སྲོག་སྐྱོབ་ཡ། སྲོག་སྐྱོབ་པའི་གི་རིགས་དེ་དག་མང་པོ་ཡོད་རེད་བ། ཁོར་ཡུག་སྲུང་སྐྱོབ་དེ་དག་སྲོག་གི་རེད་གསུངས་འདུག་འོ་དེ་ཁོར་ཡུག་སྲུང་སྐྱོབ་དེ་ག་ཚད་བྱས་ན་སོ་སོ་ལུང་པ་ལ་ཚུར་ཕན། སོ་སོ་གཟུགས་པོ་ལ་འཕྲོད་བསྟེན་ག་ཚད་བྱས་ན་སོ་སོ་གཟུགས་པོ་བདེ་ཐང་ལ་ཕན་རེད་བ། འོ་སོ་སོ་ལུང་པའི་ཁོར་ཡུག་སྲུང་སྐྱོབ་ཡག་པོ་བྱས་ན་དེ་སོ་སོ་ལ་ཆབ་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པ། འོ་ད་དེ་ཚོ་ཡག་ཐག་ཆོད་ཡོད་རེད་བ། དེ་ཚོ་ཕན་འབྲས་དངོས་སུ་རིག་རྒྱུ་ཡོད་རེད་བ། འོ་དེ་རེད་གསུངས་འདུག་དེ་འདྲའི་གི་གནས་ལུགས་དེ་ཚོ་ད་ང་ཚོ་འཚོ་བའི་ནང་ནས་ཧ་གོ་རྒྱུ་ཡོད་པས། འོ་དེ་ཚོ་ཤེས་དགོས་རེད་གསུངས་འདུག་ད་དེ་ནས་གཉིས་པ་དེ་ག་འདི་རེད། འོ་དེ་མ་བྱིན་ལེན་ས། ལུས་ཀྱི་མི་དགེ་བ། མ་བྱིན་ལེན་ཟེར་དེ་རྐུ་རྒྱབ་པའི་དེ་རེད་བ། ད་རང་ལ་མ་དབང་ཅིག་ཨ་ནི་དེ་རང་ལ་ཡོད་ན་བསམ། ད་དེ་རྐུ་རྒྱབ་ཡོང་ན་ད་གནས་སྐབས་རེ་དེ་ཡག་པོ་ཡོད་ཀྱི་རེད་དེ། ད་ནི་ཁོ་གི་དེ་ཡག་པོ་མེད་བ། མི་ཡོད་དེ་ལས་ག་ལེ་ག་ལེ་རྐུ་མ་བཏང་འགྲོ་རོགས། ད་དེ་རྐུ་རྒྱབ་རེད། དེ་རྫུན་བཤད་རེད་བ། ད་དེ་དེ་ནས་ལངས་སོང་། དེ་ཡག་པོ་ཡོད་མ་རེད། ད་དེ་ལག་པ་གཙང་པོ་ཡོད་མ་རེད། ད་དེ་ཚོ་རེད་དེ་ཡག་པོ་ཡོད་མ་རེད། ད་དེ་ནས་མི་ཚེ་ལ་གཏམ་ཚེ་རིང་དེ་ནས་མིང་ཤས་ངན་པ། འོ་དེ་ཡོང་འདུག་བ། འོ་དེ་རྐུ་མ་རྒྱག་འོ་དེ་དངོས་གནས་ཚུལ་གྱི་འདུག་བ། ད་རྐུ་མ་རྒྱག་མི་དེ་ལག་པ་གཙང་པོ་ཡོད་རེད། དེ་ཡག་པོ་ཡོད་རེད། དེ་གཙང་མ་རེད། ཆ་བཞག་ས་ཡོད་རེད། དེ་ལག་པ་གཅིག་བཞག་བཞག་ན་འཕྲོ་བརླག་གཏོང་བ་མ་རེད། དེ་ཕན་ཡོན་དེ་མིག་གིས་རིག་རྒྱུ་འདུག་བ། གནོད་པ་དེ་མིག་གིས་རིག་རྒྱུ་འདུག་བ། འོ་ད་དེ་འདྲས་ཀྱི་མི་ཆོག་གི། འོ་དེ་ཉམས་ལེན་དེ་འོ་དེ་བྱེད་དགོས་རེད་གསུངས་རེད། འོ་དེ་ལུས་ཀྱི་མི་དགེ་བ་གཉིས་པ་དེ། ལུས་ཀྱི་མི་དགེ་བ་གསུམ་པ་དེ་ལོག་གཡེམ་ཟེར། ལོག་གཡེམ་ཟེར་དུས་ཅི་རེད། ང་ཚོ་འཇིག་རྟེན་ཡ་རབས་ཀྱི་ཀུན་སྤྱོད་ལ་ཁྱིམ་ཚང་ཟེར་ཡོད་རེད། ཕ་མ་གཉིས་གཉིས་ཁྱིམ་ཚང་རེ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 ་ཡོད་རེད། འོ་དེ་ཡིན་ལུགས་ཚུལ་ལྡན་གྱི་བྱས་ན་དེ་ནས་ཡ་རབས་ཀྱི་ཀུན་སྤྱོད་རེད། ད་དེ་ལས་འགལ་ནས་དེ་ནས་ཀུན་སྤྱོད་འདྲ་མི་འདྲ་བྱས་ནས་དེ་ནས་འདྲ་མི་འདྲ་ལས་ཡོང་དུས་དེ་ནས་ཁྱིམ་ཚང་འཁྲུག་གྲོང་པ་འཁྲུག་དེ་ནས་སྤྱི་ཚོགས་ཁོ་རེ་འཁྲུག་འོ་དེ་ནས་ཟེར་རྒྱུ་ལབ་རྒྱུ་མང་པོ་འོ་དེ་ཡོང་བསྡད་ཀྱི་འདུག་འོ་ཉེས་པ་དེ་རེད་ད། ངའི་མིག་མཐོང་ལག་ཟིན་གྱི་འདུག་བ། དེ་མི་གི་ཀུན་སྤྱོད་འཆལ་སོང་རེད། དེ་ལ་འཆལ་གྱི་མིང་དེ་བེད་སྤྱོད་བཏང་ར་བ་ང་ཚོ། འོ་དེ་འཇིག་རྟེན་ཡ་རབས་ཀྱི་ཚུལ་ཁྲིམས་ནས་འཆལ་སོང་བ་རེད། འོ་དེ་ནས་མ་ཚད་དེང་སང་གི་ན་ཚ་མང་པོ་ཅིག་འོ་ད་དེ་འདྲའི་འཆལ་སོང་བར་བརྟེན་ནས་བྱུང་བ་རེད། དེང་སང་ཨེ་ཙི་གི་ན་ཚ་ཟེར་འདུག་འཇིག་རྟེན་ཁམས་ན་ཚ་མང་པོ་ཅིག་འོ་དེ་འདྲའི་འབྲེལ་བ་འདུག་འོ་ཡ་རབས་ཀུན་སྤྱོད་མ་སྲུང་བའི་ཆེད་འདྲ་མི་འདྲ་ལས་དུས་དེ་ནས་རྙོག་དྲ་མང་པོ་ཅིག་འོ་དེ་རྙོག་དྲ་དེ་ད་ཉེས་པ་དེ་མིག་མཐོང་ལག་ཟིན་རེད། འོ་ད་དེ་ཚོ་ཤེས་དགོས་ཀྱི་འདུག་ད་དེ་ཚོ་ལག་ལེན་བཏང་དེ་ད་དུང་ཅིག་དགེ་བ་སྒྲུབ་ཡིན་ཆོས་སྒྲུབ་ཡིན་ཟེར་ན་དེ་རྫུན་མ་ཆགས་སོང་རེད། ལུས་ཀྱི་མི་དགེ་གསུམ། ད་ངག་གི་མི་དགེ་བའི་ནང་ལ་དེ་རེད། འོ་དང་པོ་དེ་རྫུན། འོ་དེ་རྫུན་བཤད་སོང་ན་དེ་ནི་མི་དེ་རྫུན་མ་རེད། འོ་དེ་ཆགས་ཀྱི་རེད་བ། དེ་རྫུན་བཤད་དེ་སྐད་ཆ་ལ་ཡིད་ཆེས་ཡོད་མ། དེ་རྫུན་བཤད་རེད། དེ་རྫུན་གྱི་རེད་ཟེར་ཏེ་ཆ་འཇོག་ཁྱོན་ནས་མེད་པ་ཆགས་ཚར་སོང་། ད་དེ་རྫུན་ཆེན་པོ་བཤད་ན་དེ་ནི་ཉེན་ཁ་ཆེན་པོ་རེད་བ། རྫུན་ཆེ་ཆུང་མང་པོ་ཡོད་རེད། འོ་དེ་རྫུན་ཆེན་པོ་ཆགས་སོང་ན་དེ་མི་དེ་རྫུན་ཆེན། སྔ་མོ་སྒྲུང་ནང་ལ་དེ་རྫུན་ཆེན་ཟེར་རྫུན་ཆུང་ཟེར་འདུག་འོ་དེ་རྫུན་རེད། དེ་རྩ་བ་ནས་བཤད་རྒྱུ་མེད། ད་དེ་རྫུན་སྤངས་ཚར་དུས་དྲང་པོ་བཤད་དགོས་རེད། ད་སྐད་ཆ་དྲང་པོ་བཤད། སྦྱང་བརྡར་བྱེད་དགོས་རེད། རྫུན་དེ་དེ་ཚེ་ཁ་ངན་རུང་ནི་པས་རྫུན་བཤད་མ་བསམ་ན་རྫུན་འགྲོ་དང་གི་དེ་འདྲ་ཡོད་རེད་བ། འོ་དེ་འདྲ་མིན་པ་དེ་ནི་སྐད་ཆ་དྲང་པོ་བཤད་སོང་ན་མི་ཆ་འཇོག་ཐོབ་རེད། མི་དེ་དྲང་པོ་ཡོད་རེད། དེ་རྫུན་བཤད་མ་རེད། མི་དྲང་པོ་རེད། དེ་ནི་དེ་ག་རང་རེད། ད་རྫུན་བཤད་ཟེར་དུས་ཁྱོད་ཡིད་ཆེས་མ་ད་མི་དེ་རྫུན་བཤད་ཡོད་རེད། ད་དེ་མགོ་སྐོར་རྒྱུ་རེད། ད་རེ་ད་ཉམས་ཚར་རེད། གནོད་པ་དེ་འདྲ་བྱུང་བསྡད་འདུག་དེ་འདྲས་ཚོ་དེ་འདྲས་ང་ཚོ་ར་འཕྲོད་དགོས་རེད། རྫུན། དང་པོ་དེ་རྫུན་རེད་དོ། ད་གཉིས་པ་དེ་རེད། གཉིས་པ་དེ་ཕྲ་མ། ཕྲ་མ་ཟེར། ཕྲ་མ་དེ་ཧ་གོ་ར་བ། ད་དཀྲུག་ཤིང་རྐྱབ། ཨོ་ཡར་དཀྲུག་མར་དཀྲུག་མ་རེད་པ་ལབ་སོང་། མ་བརྩེ་བའི་བརྩེ་སོང་། མ་ཤེས་པ་ཤེས་སོང་། ཁྱེད་རང་ཅི་རེད་ཟེར་གི་འདུག་མ་རེད་ཟེར་གི་འདུག་དཀྲུག་ཤིང་རྐྱབ་ནས། ཨོ་ད་དེ་རེད་ཕྲ་མ། ཨེ་འཆམ་པ་དང་མི་འཆམ་པ་བཟོ། ཨོ་ཡག་པོ་མ་འགྲོ་རྐྱང་རྐྱང་བྱས། དེ་ནས་ཁ་དཔེ་ཡོད་ར་བ་ཟེར་མཁན་ཅིག་གི་ལུང་པ་སྟོད་སྨད་ཀྱི་མི་ངན་ཅིག་གི་ལུང་པ་ཕུ་མདའ་དཀྲུག་ཟེར་ན་དཀྲུག་ཤིང་རྐྱབ། ཨོ་ད་གཉིས་པ་དཀྲུག་ཤིང་དེ་ངན་པའི་ག་ཚད་ཡོད། འོ་ཕྲ་མ་མ་རྒྱབ། ད་ཕྲ་མ་དེ་ཚོ་སྤངས། སྤངས་ཚར་དུས་དེ་ནས་ངག་གི་ད་དགེ་བ་དེ་ཅི་རེད། འོ་མི་མ་མཐུན་པ་དེ་ཚོ་ཚུལ་དུ་བཟོ། སྐུར་བ་བཏང་། བསླབ་བྱ་རྒྱབ། འོ་དེ་འདྲའི་ཟེར་ཚུལ་འཆམ་མཐུན་བཟོ་ཡ། སོ་སོ་གི་ཡིན་ན་སྐད་ཆ་དྲང་པོ་དྲང་ནས་ངོ་ལྐོག་མེད། འོ་དེ་རེད། དེ་བྱས་ན་ད་དགེ་བ་རང་བཞིན་གྱིས་གྲུབ་དེ་རེད། འོ་དེ་རེད་རྫུན་ཕྲ་མ། ད་དེ་གསུམ་པ་དེ་ག་འདྲ་རེད། ངག་འཁྱལ་ཟེར། ངག་འཁྱལ་བ། གོ་ལན་མ་གོ་ཁུངས་ལུང་མེད་ནས་རྐྱང་རྐྱང་ཞིག་དུས་ཚོད་ཚང་མ་འཕྲོ་བརླག་གཏོང་། དེ་ངག་འཁྱལ་ཟེར། འགྲོ་གི་སོང་དེ་འདྲ་རྐྱང་རྐྱང་ཞིག་ད་དེ་རང་བཞིན་ཚང་མ་དུས་ཚོད་འཕྲོ་བརླག་འགྲོ། དུས་ཚོད་ཟེར་དེ་གལ་ཆེ་ཤོས་རེད་བ། མི་ཚེ་ནང་ལ་དུས་ཚོད་ཚེ་རིང་ཐུང་ཟེར་དེ་དུས་ཚོད་རིང་ཐུང་རེད་བ། དེ་ནས་ལོ་ལོ་ལོ་སོང་དེ་དུས་ཚོད་འགྲོ་གི་རེད་བ། ད་ང་ཚོ་རིང་འདུག་བ། དུས་ཚོད་ག་གེ་ཆོ་ཡོད། དུས་ཚོད་ག་གེ་ཆོ་མེད། འོ་དེ་དེ་ངག་འཁྱལ་གྱི་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ། སློབ་སྦྱོང་སློབ་སྦྱོང་བར་ཆད་དང་། ཁ་འདོན་འདོན་མཁན་ན་ཁ་འདོན་འདོན་མ་བཅུག་བསྙེན་པ་བསགས་མཁན་ན་བསྙེན་པ་བསགས་མ་བཅུག་འོ་ངག་འཁྱལ་བ། འོ་དེ་སྤང་དགོས་རེད་གསུངས་རེད། དེ་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་རེད། ད་དུས་ཚོད་མ་འཁྱོལ་མཁན་ན་ད་དུས་ཚོད་འཁྱོལ་ཡ་རེད་བ་དེ། འོ་དེ་ངག་འཁྱལ་བ་དེ་ཚོ་སྤངས་ནས་སྐད་ཆ་ལ་གནས་ལུགས་ཡོད་པའི་རྒྱུ་མཚན་ཡོད་པའི་རང་ལ་ཕན་མཁན་གཞན་ལ་ཕན་པ་དེ་སྐད་ཆ་དེ་འདྲ་བཤད། འོ་སྐད་ཆ་དེ་བཤད་དགོས་རེད་གསུངས། དེ་ང་ཚོ་ལག་ལེན་བྱས་ན་ཅི་བདེ་བོ་སྟབས་བདེ་བོ་འདུག་བ། ཕན་ཡོན་མིག་མཐོང་ལག་ཟིན་འདུག་ད་ངག་གི་ཉེས་པ་བཞི་པ་དེ་ཚིག་རྩུབ་ཟེར། ཚིག་རྩུབ་པོ། འོ་དེ་ཁ་ངན་ཚིག་ངན་དེ་མ་ཤོར་གསུངས་རེད། ཁ་ངན་ཚིག་ངན་བཤད་ན་དེ་ནས་མི་ལ་སྡུག་གནོད་ཆེ་ཤོས་རེད། ཚིག་ལ་མཚོན་ཆ་མེད་ན་མི་སྙིང་དུམ་བུར་གཏུབ། རེད་བ། ཨོ་ད་ངས་ཚིག་ངན་རྒྱབ་ན་མི་ཚང་མ་དེ་སེམས་ལ་ཕོག་སེམས་ལ་ཕོག་འོང་དུས་དེ་ནི་སེམས་བསད་སོང་ཟེར་ད། སེམས་བསད་སོང་དེ་སྡུག་ཟེར་ནས་ལུས་བསད་རྒྱུ་སྲོག་བཅད་པའི་ཉེས་པ་ཟེར་རོ། ཨོ་དེ་རེད་དེ་ཁ་ངན་ཚིག་ངན་ད་ཁ་ངན་ཚིག་ངན་གྱི་ནང་ལ་སྡུག་ཤོས་མི་ལ་མིང་འདོགས་རྒྱག་ཡ་དེ་རེད། མི་ཁོ་རེ་ཕ་མ་གི་གཅེས་མིང་ཡོད་རེད། དེ་ནས་བླ་མ་བཏགས་རྒྱུ་ལ་ཆོས་མིང་ཡོད་རེད། དེ་འདྲའི་མིང་ཡོད་དུས་དེ་མ་ལབ་པ་ཞིག་མིང་འདྲ་མ་འདྲ་བཏགས། དེ་ནས་མི་སོ་སོ་གི་ཨང་ཀོ་ཐང་མ་བཏང་ཡོད་རེད། ད་དེ་ཚོ་ཤེས་ཤེས་པ་ལ་དེ་ནས་ཅིག་ཞ་ར་ཡིན་པ་ཁོ་ཞ་ར་ཅིག་ཅིག་ཟེར་ཡ་འདྲ་བོ། དེ་ལོ་ང་ཡིན་ན་ཁོ་ག་ཤ་ཟེར་ཡ་འདྲ་བོ། དེ་སྐྱོན་རྐྱང་རྐྱང་ལབ་ནས་མི་མིང་ཐོག་འདྲ་མ་འདྲ་ཅིག་སྐྱོན་རྐྱང་རྐྱང་བཏགས། ད་ལྟ་དེ་དཔེ་སྡུག་ཤོས་རེད། ངག་གི་ཉེས་པ་དེ་སྤང་དགོས་རེད། དེ་སྤང་སོང་ན་དེ་ནས་དཔེ་མི་སྲིད་ཡག་པོ། རང་གི་མི་ལ་ཕར་ལས་དུས་ན་བ་ཡོད་མ་རེད། མི་ཚུར་རང་ལ་སྐད་ཆ་སྡུག་ཙམ་ལབ་སོང་ན་དེ་རང་མ་སྐྱིད་ག་ཚད་ཡོད་རེད། དེ་ཉེས་པ་ག་ཚད་འགྲོ། འོ་ཚིག་ལ་མཚོན་ཆ་མེད་ན་མི་སྙིང་དུམ་བུར་གཏུབ། འོ་དེ་ཚིག་རྩུབ་དེ་ཚོ་ཕར་སྤང་། ཚིག་བཟང་པོ་བྱེད། དེ་ནས་ཚིག་བཟང་པོ་ཚོ་བརྗོད་དུས་དེ་ནས་སྐད་ཆ་ཡ་རབས་ཡོང་གི་མགོ་ཤོར་ཡོང་གི་ཞེ་ས་ཡོང་གི་འོ་དེ་རེད། དེ་མ་གཏོགས་དེ་ནས་ཡ་རབས་མེད་ཚར། སྐད་ཆ་ལ་མགོ་ཤོར་ཡོད་མ་རེད། ཚིག་ལ་མགོ་ཤོར་ཡོད་མ་རེད། འོ་དེ་སྐྱོན་ཆ་ཆེན་པོ་རེད། དེ་འདི་ཡ་རབས་ཡ་རབས་ཆགས་དང་ཞེ་ས་ཁེ་ཟེར་འདུག་འོ་མི་ཡ་རབས་དེ་གུས་ཞབས་གུས་ཞབས་བྱས་ཏེ་འཇིག་རྟེན་ཚང་མར་དགོས་རེད། གུས་ཞབས་མེད་ན་ཚང་མ་མགོ་ཤོར་བ་རེད། སུ་ཡིན་ན་གུས་ཞབས་བྱས་ན་དགའ་གི་རེད། སུ་ཡིན་ན་གུས་ཞབས་མ་བྱས་ན་སུ་ཡིན་ན་རྩིག་པ་ཟ་གི་རེད་བ། ཁོས་ང་མཐོང་ཆུང་བྱས་བྱུང་། ཁོས་ང་ལ་བརྙས་བཅོས་བྱས་བྱུང་། དེ་སྐད་ཆ་དེ་གླེང་འོང་དོ། དེ་ཁོང་ཚོས་གླེང་འོང་དོ། འོ་དེ་སྐད་ཆ་ཡ་རབས་ཤིག་སྐད་ཆ་སྙན་པོ་ཞིག་འོ་དེ་སྦྱང་ཁྱེད་ཚང་མ་སྦྱང་རྒྱུ་རེད། སྦྱང་སོང་ན་དེ་ནས་དཔེ་མི་སྲིད་ཡག་པོ་རེད། འོ་དེ་ཚིག་རྩུབ་ངག་གི་ཉེས་པ་དེ་ཚོ་དེ་རེད། ད་དེ་ནས་དེ་ཚོ་ནང་ལ་མ་རིམ་པ་འཕྲོད་སོང་ན་དེ་ནས་གཡོ་སྒྱུ་ཁྲམ་གསུམ་དང་འབྲེལ་བའི་གི་ལས་ཀ་བྱེད་ལུགས་བྱེད་སྟངས་སྐད་ཆ་བཤད་ལུགས་བཤད་སྟངས་མང་པོ་གནས་དེ་རེད། ད་དེ་ཚོ་ཚང་མ་སྤང་བྱ་རེད་སོང་། ད་ཡིད་ཀྱི་ཉེས་པ་དེ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ། དང་པོ་བརྣབ་སེམས་རེད། བརྣབ་སེམས་ཟེར་དུས་ཅི་འདྲ་རེད། དེ་ཧ་གོ་དགོས་རེད། ད་དེ་ང་ཚོ་སོ་སོ་ལ་བདག་དེ་འདྲ་བྱེད་པ་རེད། དེ་སོ་སོ་ལ་བདག་རེད། སྔོན་གྱི་བསོད་ནམས་ཀྱིས་བསྐོས་པ་རེད། ད་ལྟའི་ལས་ཀྱིས་བྱུང་སྟེ་ད་མ་བདག་ལ་ཚང་མ་རང་ལ་བདག་ཡག་གི་ཧམ་སེམས། ད་ཧམ་སེམས་དེ་ཡོད་ཚད་དུ་དེ་ནས་རྒྱུ་ནང་ལ་རྐུ་རྒྱག་རྒྱུ། རྫུན་བཤད་རྒྱུ། གཡོ་སྒྱུ་བཤད་རྒྱུ། ཁྲམ་བཤད་རྒྱུ། ད་ཚང་མ་དེ་ནས་གླེང་བ་རེད། རང་ལ་ཨེ་ཐུབ་བལྟ་ནས། ད་དེ་མ་ཡིན་པ་དང་དེ་ནས་རྙོག་དྲ་མང་པོ། ཕ་མ་སྤུན་མཆེད། ཨོ་དེ་ནས་ཕ་མ་གཅིག་གི་སྡུག་ཡིན་ན་དེ་ནས་གྲོང་པ་ཁྱིམ་མཚེས་ཚང་མ་ལ་ད་ང་ཚོ་རྩོད་པ་རྒྱག་དགོས་རེད། ས་རྩོད་ཆུ་རྩོད་རྒྱག་དགོས་ཀྱི་འདུག་ངའི་རེད་ཁོའི་རེད་སོགས། ད་དེ་བརྣབ་སེམས་ཟེར་དེ་ཆེ་སོང་དུས་དེ་ནས་ཚང་མ་མ་ཆད་པའི་ཆགས། དང་པོ་ཐོག་ལ་ང་ཚོ་ས་གཞི་དེ་ཡིན་ན་འགྲོ་བ་སྤྱི་མཐུན་གྱི་ས་གཞི་རེད། ང་ཚོ་ཡིན་ན་ད་ལྟ་འདི་ས་ཆ་འདི་ཚོ་ཚང་མ་རྒྱལ་ཁབ་ཀྱི་ས་ཆ་རེད་བ། ང་ཚོ་ལ་བེད་སྤྱོད་བཏང་ཡག་དབང་ཆ་མ་གཏོགས་ཡོད་མ་རེད་བ། ཡིན་ན་ད་ང་ཚོ་བརྣབ་སེམས་ལོག་སྟེ་ཚང་མ་རང་ལ་འོས་བཞག་ན་བསམ་ནས་ད་དེ་བྱས་ནས་དེ་ནི་མི་ཁྲིམས་དགོས་དྲན་དུ་མི་ལས་དགོས་ལས་དེ་རྙོག་དྲ་ཆེན་པོ་ལྷག་རེད། ཁོ་ཚོའི་ཚང་མ་བརྣབ་སེམས་ནི་དེ་དེ་ནི་བརྣབ་སེམས་མ་བྱེད། སེམས་ནང་ལ་རན་པོ་བཞག་དགོས་རེད། ཆོག་ཤེས། འོ་དེ་སོ་སོར་དབང་བ་དེ་སོ་སོར་དབང་བ་རེད། མ་དབང་དེ་ར་མི་ར་དེ་འགྲོ་མི་འགྲོ་དེ་ན་རྙོག་དྲ་མང་པོ་ཅིག་འོ་དེ་འོ་དེ་ཚད་རན་པོ་བྱེད། འོ་དེ་རེད། དེང་དུས་ང་ཚོ་རྒྱལ་ཁབ་ཀྱི་འགྲན་རྩོད་མ་བྱེད་ཟེར་ལོ་ཤོ་རྒྱག་དོ། འགྲན་རྩོད་བྱེད་དུས་དེ་ནི་རྒན་པ་རྒན་པ་ཡིན་ན་སྐྱིད་པོ་མེད། དར་མ་དར་མ་ཡིན་ན་སྐྱིད་པོ་མེད། སྤུ་གུ་སྤུ་གུ་ཡིན་ན་སློབ་གྲྭའི་ནང་སློབ་ཆུང་འགྲན་རྩོད་བྱས་ནས་དེ་བྱིས་པའི་ཤོག་ནས་ཁོ་མ་སྐྱིད་པ་ཆགས་སོང་། དེ་ན་ཚ་དེ་འདྲ་སླེབས་བསྡད་ཀྱི་འདུག་སེམས་བྱུང་གི་ན་ཚ། ཡིད་མུག་གི་ན་ཚ། འོ་དེ་བརྣབ་སེམས་དེ་མ་བྱེད་གསུངས་འདུག་དེ་ཚོ་ད་གནོད་སེམས་དེ་གནོད་སྐྱེལ་ཡ་བསམ་བློ་རྐྱང་རྐྱང་། གྲོང་པ་ཁྱིམ་མཚེས་ཡིན་ན་རེད། ཕ་མ་སྤུན་མཆེད་ཡིན་ན་རེད། ཡ་མ་ཚང་མ་གནོད་སྐྱེལ་ཡ་བསམ་བློ་རྐྱང་རྐྱང་བཏང་འདུག་དེ་ནི་སྐྱིད་ཚོགས་དེ་སྐར་མ་གཅིག་འོ་མ། ཁོ་ཁ་གི་རྩེ་ལ་བསྡད་བསྡད་པ་ནང་བཞིན་མ་གཏོགས། འོ་སྤྱི་བཏང་མི་ཚོགས་དེ་ང་ཟེར་དེ་ཡོད་རེད། ང་ཟེར་ལོ་ཚ་དུས་དེ་ནི་རང་ཁེ་དང་གཞན་ཕམ་དང་ཡོད་རེད། དེ་ཡིན་ན་དེ་གནོད་སེམས་ཆེན་པོ་ཅིག་བྱས་སོང་ན་དེ་ནི་རྒྱལ་པོ་དེ་ཁྱོན་ནས་ཡོད་མ་རེད། དེ་ཕྱི་ལ་ཅིག་དགའ་ས་དང་ལོངས་སྤྱོད་དེ་ནི་ཆ་རྐྱེན་ག་ཚད་དེ་ག་ཚད་རྫོགས་པ་ཡོད་ན་ནང་སེམས་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཁོ་དེ་འགྲན་རྩོད་འདྲ་བོ་ཅིག་བྱེད། དེ་ནས་ཕར་ཕྱོགས་དེ་ལ་ཅིག་ཁ་ཁྲིད་བྱས་བསམ་བློ་རྐྱང་རྐྱང་བཏང་དགོས་རེད། དེ་བཏང་དགོས་དེ་དེ་སྐྱིད་ཟེར་དེ་ཡོད་མ་རེད། ཅིག་ཕྱི་ཚུལ་ལ་འདྲ་ཆགས་པོ་རེ་ཅིག་ཡོད་མདོག་མདོག་འདྲ་བོ་ཅིག་ཡོད་ན་དེ་གཉིད་སྐྱིད་པོ་ཅིག་ཁུག་ཤ་མེད། དངངས་སྐྲག་རྐྱང་རྐྱང་། འགྲན་རྩོད་རྐྱང་རྐྱང་། དེ་གནོད་འཚེ་གི་བསམ་བློ་དེ་ལ་བརྟེན་ནས་བྱུང་སོང་བ་དེ་མ་ཤེས། འོ་དེ་ཚད་རན་པོ་བྱེད་དགོས་རེད། ད་དེ་སྤང་ཚར་དུས་བྱམས་པའི་གི་སེམས་དེ་དེ་སྐྱེ་དགོས་རེད། བྱམས་པའི་སེམས་དེ་ཡོད་ན་སེམས་བཟང་པོ་དེ་ཡོད་རེད། སེམས་བཟང་པོ་དེ་ཡོད་ན་དྲང་གཞག་དེ་གླེང་བ་རེད། རང་བཞིན་གྱི་རང་ལ་ཅི་དགོས་ན་མི་ལ་དགོས། མི་ལ་བསམ་ཤེས་བྱེད་ཤེས། མི་ལ་བསམ་བློ་གཏོང་ཤེས། འོ་དེ། མི་བསྡད་ས་ལ་རང་རང་བསྡད་ས་ལ་མི་བཞག་བསམ་བློ་གཏོང་ཤེས་དུས་དེ་ནི་བསམ་བློ་གུ་ཡངས་པོ་བཏང་ཤེས། ཕན་ཚུན་ལ་བརྩི་འཇོག་ཕན་ཚུན་ལ་གུས་ཞབས། འོ་ད་དེ་འདྲ་བྱས་སོང་དུས་དེ་ནི་ཚང་མ་སྐྱིད་པོ་ཅིག་སླེབས་ཡག་ཡོད་རེད་བ། དྲང་གཞག་ཚང་མ། དེ་ནི་ཡུན་རིང་པོ་ཚང་མ་ལ་སྐྱིད་པོ་ཡོང་ཡག་དེ་ཚང་མ་བསམ་བློ་དེ་འདྲ་ཞིག་གི་གཏོང་སྟངས་ཐོག་ནས་ཡོད་རེད་མ་གཏོགས། དེ་ལ་བསམ་བློ་བཏང་སྟངས་ཚང་མ་ང་ཁེ་ཐབས་རྐྱང་རྐྱང་། གཞན་ཕམ་ཐབས་རྐྱང་རྐྱང་། ཐ་ན་དེ་ཚོ་ཕྲུ་གུ་ཡིན་ན་རེད། ནང་ཚང་ཅིག་ཡིན་ན་དེ་འདྲ་བསམ་བློ་བཏང་ཚར་ན། དེ་སྐྱིད་པོ་ཟེར་བ་དེ་དམིགས་ཡུལ་ག་ཚད་མོ་ག་ཚད་སོང་ཚེ་སྐྱིད་པོ་ཟེར་དེ་རྩ་བ་ནས་ཡོང་རྒྱུ་མེད་རེད། ཨོ་ཙི་ཟེར་ནས་བསམ་བློ་གཏོང་སྟངས་དང་ལས་ཀ་ལས་ལུགས་ཁོ་ནོར་སོང་རེད་བ། དེ་ནི་ང་ཚོ་རྒྱུ་འབྲས་ཟེར་ཡ་དེ་བསམ་བློ་བཏང་དགོས་རེད་བ། ང་ཚོ་ཚང་མ་ལས་རྒྱུ་འབྲས་བསམ་བློ་བཏང་མཁན་ཡིན་ཟེར། ད་དེ་རྒྱུ་འབྲས་བསམ་བློ་བཏང་མ་ཤེས་དུས་བསམ་བློ་དེ་ཡག་གི་བསམ་དེ་རེད་དེ་ཡོང་རྒྱུ་དེ་དེ་སྡུག་རྐྱང་རྐྱང་མ་གཏོགས་མ་ཡོང་པ་དེ་བསམ་བློ་གཏོང་ལུགས་གཏོང་སྟངས་ནོར་སོང་། ཨོ་དེ་རེད། དེ་ནི་ང་ཚོ་སེམས་བཟང་པོ་བྱེད་དགོས་རེད་ཟེར་ཏེ་རྒྱུ་མཚན་དེ་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་བཟང་པོ་བྱུང་ན་མ་ཐག་ས་ནས་ཕན་མ་ཐོགས་ན་གནོད་སྐྱེལ་གྱི་མ་རེད་བ། གནོད་མ་སྐྱེལ་ན་རྙོག་དྲ་ཡོད་མ་རེད་བ། དེ་ནས་དེ་མ་ཡིན་ས་ནི་དེ་ནས་ཀྱང་གནོད་སྐྱེལ་ཡག་ཞིག་གནོད་སྐྱེལ་ཚར་དུས་དེ་བྱིས་པ་ཚོས་མིའི་གནོད་ལན་སློང་འོང་གི་རེད། དེ་ནས་རྙོག་དྲ་རྫོགས་མཐའ་མེད་པ། འོ་ད་དེ་འདྲས་ཆགས་པ་རེད། དེ་དུས་དེ་སེམས་ཀྱི་སྐྱོན་ཐོན་འདུག་ད་ལྷག་པར་དུ་སེམས་ཀྱི་སྐྱོན་གསུངས་པ་དེ་ལོག་ལྟ་རེད། ལོག་ལྟ་ཟེར་ཡ་དེ་ད་ཡིན་གཅིག་མིན་གཉིས་ང་ཚོ་ཧ་གོ་དགོས་རེད། གནས་ལུགས་དང་མི་མཐུན་པའི་གི་བསམ་བློ་ཚང་མ་དེ་རེད་ལོག་ལྟ། འོ་དེ་ནས་ཅིག་སངས་རྒྱས་ཀྱིས་གསུངས་བཞག་པའི་དོན་དུ་ནང་ནས་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་ཀུན་གསུངས། ད་དེ་འདྲ་དེ་ཡིན་གྱི་མ་རེད་ཟེར་གྱི་བར་དུ་ཡིད་ཆེས་མ་བྱས། དེ་ཚོ་རེད། གནས་ལུགས་བཤད་བཞག་པ་རྒྱུ་མཚན་བཤད་བཞག་པ་དེ་ཡིད་ཆེས་མ་བྱས། ད་ང་ཚོ་ཚང་མ་དེ་གཙོ་བོ་དེ་ཅི་རེད་ཟེར་ན་བསམ་བློ་གི་ཆུ་ཚད་དང་རིག་གནས་ཀྱི་ཆུ་ཚད་མེད་དུས། དེ་ནས་རང་རང་ཚང་མ་ཆ་བཞག་སོ་སོ་གི་བསམ་བློ་རྐྱང་ཆ་བཞག་ཤེས་སོང་ལ་ཚོར་རྐྱང་རྐྱང་ལ་ཆ་བཞག་དོན་དངོས་ཐོག་དེ་འདྲ་དངོས་སུ་ག་འདྲ་ཡིན་བརྟག་དཔྱད་ཡག་པོ་ཅིག་བྱེད་མ་ཉན་པའི་ཆེད། དེ་ནས་ཅིག་ཟེར་གི་འདུག་དེ་ཡིན་གྱི་མ་རེད། དེ་འདྲ་ཚོ་གོ་མ་མྱོང་། དེ་འདྲ་ཡིན་གྱི་མ་རེད། ངས་གོ་མ་མྱོང་། རང་རང་ཚད་མ་བཞག་དེ་རང་ཚང་མ་ཤེས་ཀྱི་མ་རེད་བ། ང་ཚོ་མ་ཤེས་པའི་གནས་ཚུལ་མང་པོ་ཡོད་རེད་བ། ཨོ་དེ་བྱས་དེ་ནས་སོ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 ་བསམ་བློ་ཡང་དག་པའི་ལམ་ལ་འགྲོ་མི་ཐུབ་པ་དེ་ལོག་ལྟ་ཟ། ཨོ་དེ་རེད། ད་དེ་སྤང་ཚར་དུས་ཅི་ཟེར་དགོས་ཟེར་ན་ཡང་དག་པའི་གི་ལྟ་བ། ཡང་དག་པའི་ལྟ་བ་དེ་ག་འདྲས་ཤེས་དགོས་ཟེར་ན་དེ་ནས་དམ་པའི་ཆོས་དེ་ཡག་པོ་ཅིག་ཤེས་པ་བྱེད། ཆོས་ངོ་འཕྲོད་པ་བྱེད། འོ་དེ་བྱས་ན་ཡང་དག་པའི་ལྟ་བ་དེ་སྐྱེ་བ་རེད། ཡང་དག་པའི་ལྟ་བ་སྐྱེ་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན་དེ་མི་ཆོས་ཡག་པོ་ཅིག་སྒྲུབ་ཡ། དེ་ཚོ་དགེ་བ་བཅུ་དེ་སྒྲུབ། མི་དགེ་བཅུ་དེ་སྤང་། འོ་དེ་རེད། ད་དེ་སྒྲུབ་ཤེས་སོང་ན་ཆོས་ད་ག་རང་ཆགས་སོང་རེད། དེ་སྒྲུབ་མ་ཤེས་ན་དེ་ནས་ཆོས་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་ཚར་རེད། འོ་དེ་རེད། འཇིག་རྟེན་པ་ཡི་ཡང་དག་དེ། ཆེན་པོ་སུ་ལ་ཡོད་གྱུར་ཀྱང་། དེ་ནི་བསྐལ་པ་བརྒྱར་ཡང་གནས་གཞན་འགྲོ་བར་མི་འགྱུར་རོ་གསུངས་འདུག་བ་དེ། འོ་དེར་འཇིག་རྟེན་པའི་ཡང་དག་པའི་ལྟ་བ། དགེ་བ་ཡག་པོ་ཅིག་སྒྲུབ། སྡིག་པ་སྤང་ཞེས་པའི་དེ་གི་མི་ཆོས་ཀྱི་བསླབ་བྱ་དེ་ཡག་པོ་ཅིག་སྒྲུབ་བསྡད་མཁན་ཅིག་ཡོད་ན། དེ་ཡག་ནས་ཡག་ཏུ་འགྲོ་གི་རེད་མ་གཏོགས་སྡུག་ཏུ་སྡུག་ཏུ་འགྲོ་གི་མ་རེད། ཨོ་སྡུག་ཏུ་འགྲོ་རོགས་ཤོག་ཁོ་ཉལ་རྒྱག་པ་ཤོག་ཟེར་སྨོན་ལམ་རྒྱབ་བཞག་ན་ཁོ་ཡག་པོ་ཅིག་སྒྲུབ་སོང་དུས་ཁོ་ཡང་དག་པའི་ལམ་ལ་འགྲོ་གི་རེད་ཟེར། ཁོ་གནས་ལུགས་རེད། རྒྱུ་མཚན་རེད། ཁོ་གི་རྒྱུ་འབྲས་ཟེར་དེ་གནས་ལུགས་རྒྱུ་མཚན་རང་གི་ཐོག་ནས་འགྲོ་རེད་ད། ང་ཚོ་གཅིག་གཅིག་རྒྱུ་འབྲས་ཟེར་དུས་ལོག་ལོག་ཅིག་ལ་བསམ་བློ་བཏང་བ་རེད། དེ་འདྲས་མ་རེད། རྒྱུ། དེ་ལ་བརྟེན་ནས་ཀྱི་འབྲས་བུ། ང་ཚོ་འབྲོག་པ་རེད་བ། འབྲོག་པ་དེ་རྒྱུ། དེ་ཟོག་གཡོག་པོ་རྒྱུ། དེ་ཡང་གཡོག་པོ་སྟོང་གཅིག་ཞིག་ལ་ཚེའི་ཚེ་ཚོ་གནམ་གཤིས་དྲོ་གྲང་ལྡན་པའི་དབྱར་ཚེ་དགུན་ཚེ་སྟོན་ཚེ་སྟོན་ཚེ་རྒྱུ། ཟོག་གཡོག་པོ་རྒྱུ་དུས་འབྲས་བུ་སྐར་མ་རྒྱུ་གསུམ་དེ་འཕྲད་འཕྲད། གོང་དུ་རྒྱུ་འབྲས་ཟོག་གཡོག་པོ་རྩ་བ་ནས་མ་བྱུང་ན་དེ་སྐར་མ་རྒྱུ་གསུམ་དགོས་ཟེར་ན་ཡོང་མ་རེད་བ། ཞིང་པ་ཡིན་ན་དེ་ག་རེད། ཞིང་ནས་གཡོག་པོ་རྒྱུ། འོ་དེ་རྒྱུ་དུས་འབྲས་བུ་སྤང་ཁ་འབྲུ་རིགས་དེ་རྒྱུ། འོ་དེ་རེད། ཚང་མ་རྒྱུ་འབྲས། དེ་ནས་ཅིག་རིག་གནས་བྱས་ན་ངས་སློབ་གྲྭ་སོང་སློབ་སྦྱོང་བྱས། སློབ་སྦྱོང་བྱས་ན་དེ་ནས་སྦྱོང་བརྡར་བྱས་ན་རིག་གནས་ཤེས་རྒྱུ་ཡོད་པ། ཤེས་ན་རིག་གནས་ལ་ཕན་ཐོགས་རྒྱུ་ཡོད་པ། དེ་རྒྱུ་འབྲས་འགྲོ། སློབ་སྦྱོང་མ་བྱས་སྦྱོང་བརྡར་མ་བྱས་ཅི་ཡང་མ་ལབ་ན་ག་གེ་ཅིག་མི་ཤེས་པ། དེ་རྒྱུ་འབྲས་འགྲོ་སྟངས་རེད་བ། རྒྱུ་འབྲས་ཟེར་ན་དེ་འདྲས་རེད། ང་ཚོ་སྨན་ཟས་ན་ཕན། འོ་དུག་ཟས་ན་གནོད། དེ་རྒྱུ་འབྲས་ཀྱི་འགྲོ་སྟངས་རེད། ལྟོ་ཟས་ན་གྲོད་པ་རྒྱགས། ལྟོ་མ་ཟས་ན་གྲོད་པ་ལྟོགས། གོས་གོན་ན་གཟུགས་པོ་དྲོ། གོས་མ་གོན་ན་གཟུགས་པོ་འཁྱག་འོ་དེ་ནི་རྒྱུ་འབྲས་ཟེར་དུས་བསླུ་བ་ཡོད་མ་རེད། དེ་ནི་བསླུ་བ་མེད་དུས་དེ་ནས་ལ་ནས། སྲན་མ་ལ་སྲན་མ། ཞོག་ཁོག་ལ་ཞོག་ཁོག་སྐྱེ་འདུག་བ། འདུག་བ། ར་ལ་ར། ལོ་ལ་ལོ། འོ་ནོར་ལ་ནོར་སྐྱེ་ཡི་འདུག་བ། དེ་ཁོ་རྒྱུ་འབྲས་བསླུ་བ་མེད་དུས་རྒྱུ་གང་སོང་ན་འབྲས་བུ། རྒྱུ་འབྲས་ཟེར་དེ་འདྲས་རེད། ཕར་ཕན་བཏགས་ན་ཚུར་ཕན་བཏགས། ཕར་གནོད་སྐྱེལ་ན་ཚུར་གནོད་སྐྱེལ་འདུག་བ། རྒྱུ་འབྲས་ཟེར་དེ་རེད་ད། ང་ཚོ་ད་རུང་རྒྱུ་འབྲས་དེ་ཡོད་ས་མ་ཚོ་རྒྱུ་འབྲས་ཀྱི་ཁོ་མེད་ད་ཟེར་དེ་འདྲ་ལབ་བསྡད་མ། རྒྱུ་འབྲས་ཁོ་དེ་རེད་ད། ང་ཚོ་མ་ཤེས་དུས་དེ་ལ་ནོར་འཁྲུལ་ཡོང་གི་རེད། ཤེས་དུས་དེ་ཕན་ཐོགས་ད་རེད། འོ་དེ་འདྲ་བོ་གི་སྒང་ནས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཤེས་ན་ནང་པ་སངས་རྒྱས་ཀྱི་ཆོས་དེ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་སྟངས་རྐྱང་རྐྱང་ལ་ཐུག་བསྡད་རེད། ལས་ཀ་བྱེད་སྟངས་དེ་ཡག་པོ་ཅིག་ཤེས་བཞག་ན་ཆོས་དེ་ག་རང་རེད་ད་རེད། མི་ཆོས་རྒྱུ་དང་ལམ་ཆོས་གནད་གཅིག་ཡིན། འོ་དེ་རེད། ཆོས་ཀྱི་ནང་ལོགས་ལ་སྡོམ་པ་གསུམ་ཟེར་ཡོད་རེད། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ། དེ་ཚོ་ཚང་མ་ཡང་མི་དགེ་བཅུ་སྤང་ཡག་དེ་ལ་ཐུག་བསྡད་རེད་གསུངས་རེད། རྒྱལ་བ་རིན་པོ་ཆེ། སྡོམ་གསུམ་མི་དགེ་བཅུ་སྤོང་གནད་གཅིག་ཡིན། ཆོས་ཉམས་ལེན་བྱེད་དུས་མི་དགེ་བཅུ་དེ་སྤང་དགོས་རེད། མི་དགེ་བཅུ་དེ་མ་སྤངས་ན་ད་ཆོས་ཞུ་ཞིག་འགྲོ་ཟེར་ན་ཆོས་དངོས་སུ་འགྲོ་ཐུབ་ཡོད་མ་རེད་གསུངས་རེད། འོ་དེ་རྨང་གཞི་དེ་འཇིག་རྟེན་གྱི་མི་ཆོས་ཐོག་རེད། མི་ཆོས་ཡག་པོ་ཅིག་མ་འགྲོ་ན་ཆོས་ཡག་པོ་ཅིག་འགྲོ་གི་མ་རེད་གསུངས་རེད། དེ་གསུངས་བཞག་རེད། འོ་ཡ། མི་ཆོས་དྲི་མས་མ་གོས་ན་ལྷ་ཆོས་དྲི་མས་ག་འདྲ་གོས་གསུངས་འདུག་འོ་ངས་མི་ཆོས་ཀྱི་དེ་དགེ་བ་ཅིག་སྒྲུབ་ཤེས། མི་དགེ་བཅུ་སྤང་ཤེས། དེ་འདྲ་ཡག་པོ་ཅིག་བྱུང་ན་ལྷ་ཆོས་དེ་ཞུ་ལེ་ཡོང་རེད། དམིགས་བསལ་གྱི་ལྷ་ཆོས་ཚོ་རྒྱུ་གྲངས་ཀ་མང་པོ་ཅིག་བསགས་མ་ཐུབ་ན། སྐོར་ར་མང་པོ་ཅིག་བསྐོར་མ་ཐུབ་ན། ཆོས་ངོ་མ་རེད་དེ། སོ་སོ་སེམས་བདེ་སྐྱོང་བྱེད། སེམས་གུ་ཡངས་པོ་བྱེད། འོ་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་། འོ་དེ་བྱེད་དེ་རོ། འོ་དེ་རེད། དེ་ནི་ང་ཚོ་ཆོས་ཀྱི་དེ་ལ་ཤེས་མཁན་དུ་ཆོས་ཀྱི་ག་འདྲས་བྱས་ནས་ནང་པ་སངས་རྒྱས་ཀྱི་ཆོས་ཟེར་གྱི་འདུག་ཆོས་དེ་རང་གི་ལུས་ངག་ཡིད་གསུམ་ལ་ཕན་ཐོགས་ཡ་རེད། ཕན་ཐོགས་དུས་ལུས་ངག་ཡིད་གསུམ་ལ་འགྱུར་བ་ཆེ་འདྲ་ཞིག་བཏང་དགོས་ཀྱི་འདུག་དེ་ཡག་པོ་ཅིག་བཏང་ཤེས་སོང་ན་ད་ལྟ་རང་ལ་ཕན་ཐོགས་པ་རེད། ད་ལྟ་རང་ལ་ཕན་ཐོགས་པ་རེད། སང་གནངས་སྐྱེ་བ་ཕྱི་མ་དགོས་དགོས་མ་རེད། ཕན་ཐོགས་རེད། འདིར་ད་དེ་གོ་མ་མྱོང་བའི་ཅིག་གོ་མྱོང་ན་ལག་ལེན་མ་བྱས་ན་དེ་ཕན་ཐོགས་མ། ཆོས་དང་ང་གཉིས་ཁ་ཁ་ཆགས་ཚར་རེད། འོ་ཡ། དེ་ནས་ཡོང་ལ་ཕྱོགས་སུ་སྨོན་ལམ་རྒྱབ་ལས་ཕན་ཐོགས་མ་རེད། དེ་ཅིག་གཞན་དག་ཅིག་ལ་ཉོ་གཏོང་རྒྱུ་ཡོད་མ་རེད། ད་དེ་ང་ཚོ་ཅིག་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་ཡ་རེད། དེ་ནས་སེམས་ཁམས་ཀྱི་བདེ་སྐྱིད་དེ་ཚོ་ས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 ོ་གི་ཆོས་ཡག་པོ་ཅིག་ཤེས། ཆོས་ཡག་པོ་ཅིག་ཞུ། དེ་ནས་དེ་ནས་སོ་སོ་གི་ལག་ལེན་བྱེད། དེ་བྱས་ཐུབ་ན་དངོས་གནས་ཀྱི་བདེ་སྐྱིད་དེ་ཐོབ་ཡོད་མ་གཏོགས་ད་དེ་གཞན་དག་ཅིག་ལ་རྒྱབ་སྐྱོར་ཞིག་གནང་བཞག་རོགས་ཞེས་ཐུགས་སྨོན་ཞིག་གནང་བཞག་རོགས་ཞེས་དེ་ཡོད་མ་རེད་དེ། དེ་འདྲ་གནང་རྒྱུ་ཡོད་ན་སྔ་ས་ནས་གནང་བཞག་ཡོད་ཡ། ཐམས་ཅད་ལ་ནད་མ་ཡོང་ཤོག་ཟེར་སྨོན་ལམ་རྒྱག་གི་རེད། མི་སེམས་བཟང་པོ་རེད་བ། ཡིན་ན་སོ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 ་གི་ན་ཚ་མི་ཡོང་མཁན་གྱི་སྔོན་འགོག་བྱེད་ཡ་རེད། འཕྲོད་བསྟེན་བྱེད་ཡ་རེད་མ་བྱས་ན་དེ་ཁོ་ན་ཡོང་གི་རེད་བ། ཁོ་དགེ་ཕྲུག་སློབ་མ་ཡོད་མ་རེད་བ། འཕྲོད་བསྟེན་བྱས་ན་གཟུགས་པོ་བདེ་ཐང་ཡོད། འཕྲོད་བསྟེན་མ་བྱས་ན་གཟུགས་པོ་བདེ་ཐང་མེད་པ། དེ་ང་ཚོ་རྒྱུ་འབྲས་ཤེས་ཤེས་རེད། ད་དེང་སང་ང་ཚོ་ཏོག་ཙམ་དྲག་རུ་ཕྱིན་འདུག་རོ། སྔོན་མ་ཡིན་ན་མི་ནི་རང་ལ་ཡང་ཉོན་ཤེས་ལ་ཚང་མ་ཟ་ཚང་མ་བཏུང་། ཚང་མ་ན་བསྡད་ཀྱི་རེད་བ། དེ་སོ་སོ་ལུང་པའི་གི་ཆུ། སོ་སོ་ལུང་པའི་གི་སྐྱེ་དངོས། སོ་སོ་ལུང་པའི་གི་ཐོན་རྫས་དེ་ཟ་ན་སོ་སོ་གི་འཕྲོད་འདུག་བ། དེ་ཁོ་སྐྱེ་དངོས་ཀྱི་འགྲོ་སྟངས་རེད་རོ། ད་དེ་བཞག་དེ་ནས་ལུང་པ་གཞན་དག་གི་ཁོག་ནས་རྐྱང་རྐྱང་ཟ་དུས་དེ་མ་འཕྲོད་པ་བྱེད། དེ་ནས་ན། འོ་དེ་ཡང་དེ་རྒྱུ་འབྲས་དེ་ང་ཚོ་མིག་མཐོང་ལག་ཟིན་རྐྱང་རྐྱང་རེད། དེ་རྒྱུ་འབྲས་དེ་ལྐོག་གྱུར་ལ་ཡོད་མ། དེ་གནས་ལུགས་དེ་ཧ་གོ་བ་རེད་ད། དེ་མ་གཏོགས་ཀྱི་རྒྱུ་འབྲས་ཡོད་ས་མ་རེད་ཟེར་ནས་ད་རྒྱུ་འབྲས་འཁུར་རྒྱུ་མི་འདུག་ཟེར། དེ་དེ་འདྲ་བྱས་ནས་ཀྱི་ལྐོག་ལ་ལབ་ལབ་འདྲ་བོ་གཏོང་མི་སྐྱིད་པ་བྱས་དེ་ལ་ཕན་ཐོགས་མ། དེ་ཆོས་ཀྱི་འགྲོ་སྟངས་དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། ད་ངས་དེ་སྐད་ཆ་མང་པོ་བཤད་ན་ལོག་འགྲོ་རྒྱུ་རེད། གཙོ་བོ་དེ་འོ་དེ། མི་དགེ་བ་བཅུ་དེ་ངོས་བཟུང་ནས་དེ་ཕར་སྤངས་བཞག་ན། དགེ་བ་བཅུ་དེ་ངོས་བཟུང་ནས་སོ་སོ་གི་སྒྲུབ་བཞག་ན། དེ་སྒྲུབ་ནས་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་བཞག་ན། སོ་སོ་མི་མཚན་ཉིད་ཚང་བ། མི་ཡང་དག་པ། མི་རྩེ་གྲ་ཆགས་ཚར་རེད། དེ་ཆགས་ཚར་ན་དེ་ཆོས་དེ་མཉམ་དུ་འགྲོ་བསྡད་རེད། ད་དེ་ཚོ་ཡག་པོ་ཅིག་འགྱུར་བ་བཏང་མ་ཤེས་ན་དེ་ང་ཚོ་ཆོས་དེ་འགྲོ་ཡོང་ཟེར་ག་བྱས་ན་དེ་ཡག་པོ་ཅིག་ག་འདྲ་བྱས་ན་ཆགས་མ་རེད་དེ། དེ་དངོས་གནས་ཚུལ་རེད། ཅིག་ཆོས་ཞུ་གི་འགྲོ་བའི་འགྲོ་བའི་སྐྱ་བོ་མང་པོ་བྱས། དེ་ནས་གཡོ་སྒྱུ་ཁྲམ་གསུམ། འོ་ད་དེ་ཚོ་ཚང་མ་མུ་མཐུད་ནས་བསྡད་བསྡད་ན་དེ་ཡར་རྒྱས་ཕྱིན་མ་རེད་བ། གཡོ་སྒྱུ་ཁྲམ་གསུམ་དེ་སྤང་བྱ་རེད་བ། མི་གི་སྐྱོན་ཆ་རེད་བ། འོ་འཇིག་རྟེན་གྱི་སྤང་བྱ་དངོས་སུ་ཆགས་བསྡད་རེད། འཇིག་རྟེན་ཡ་རབས་མི་ཆོས་ནང་ལ་དེ་སྤང་བྱ་རེད་འདོད་རེད། གཡོ་སྒྱུ་ཁྲམ་གསུམ། སྐྲ་བྲེག་བྱེད་མཁན། མགོ་ཡ་མགོ་སྐོར་བྱེད་མཁན། རྫུན་བཤད་མཁན། འོ་ད་དེ་ཚོ་ཚང་མ་འཇིག་རྟེན་མི་གི་ཡ་རབས་བརྩི་རྒྱུ་མ་རེད་བ། དེ་མི་མ་རབས་རེད་ཟེར་གྱི་རེད་བ། འོ་ཡ་རབས་མ་རབས་སྤྱོད་པའི་ཁྱད་གསུངས་རེད། སྤྱོད་པ་ཉམས་ན་རེ་དོགས་མེད་གསུངས་རེད། དེ་ཚིག་དེ། ཡ་རབས་མ་རབས་ཟེར་མི་སྤྱོད་པ་ཐོག་ནས་ཤེས་དགོས་རེད། མི་ཡ་རབས་མ་རབས། ད་སྤྱོད་པ་དེ་ཉམས་སོང་ན་ཁྱོད་དེ་རེད། ལུས་པ་མཐོན་པོ་དང་ཅིག་སྐྱེ་ས་མཐོན་པོ་དང་ཅིག་རྒྱུ་བ་ཡག་པོ་དང་འོ་མིང་ཆེན་པོ་དང་ག་ཚོད་ཡོང་ན་ཕན་ཐོགས་ཡོད་མ་རེད་གསུངས་ཡོད་རེད། དེ་ད་ག་རེད་དེ། དགེ་སྡིག་ཟེར་ཡ་དེ་ཆོས་ཉིད་ཅིག་རེད། ཆོས་ཉིད་དེ་སུས་སྒྲུབ་ཐུབ་ན་དེ་ཁེ་བཟང་རེད། སུས་མ་སྒྲུབ་ན་དེ་གྱོང་རེད། དེ་ཡིན་གཅིག་མིན་གཉིས་དེ་དགེ་བ་ཟེར་ཡ་དེ་གྲྭ་བཙུན་གྱིས་སྒྲུབ་ཡ་དང་ཡང་མིན་ན་དགེ་བ་ཟེར་ཡ་གཞན་དག་ཅིག་གིས་སྒྲུབ་ཡ་མ། མི་ཚང་མས་སྒྲུབ་དགོས། སུས་སྒྲུབ་ཐུབ་ན་ཁེ་བཟང་རེད། ད་དེ་མ་སྒྲུབ་ན་དེ་ནི་གྲྭ་པ་བླ་མ་རེད་ཟེར་ནས་དེ་གི་དེ་རྣམ་སྨིན་འཁུར་མི་དགོས་དེ་འདྲའི་ཁུར་ཡོད་མ། དེ་སྐྱབས་མགོན་རིན་པོ་ཆེས་གསུངས་བཞག་རེད། ཨོ་ཡ་ཉེས་པ་དེ་ལས་སྐྱེ་བ་ཡིན་ན་ས་བཅུ་པའི་བྱང་ཆུབ་སེམས་དཔའ་ནས་གཉའ་རྒྱག་གི་རེད་ད་གསུངས་རེད། འོ་དེ་རེད། རྒྱུ་འབྲས་ཀྱི་དེ་འཁོར་ལོ་ནང་ཚང་མ་འཁོར་དགོས་རེད་བ། ཚང་མ་ཅི་རེད་ཟེར་ན་ཤ་ཁྲག་ཕུང་པོ་གྲུབ་ཚར་རེད་བ། ཨོ་དེ་ཤ་ཁྲག་ཕུང་པོ་དེ་གྲུབ་ཚར་དུས་འདི་གི་དེ་ནོ་གི་དེ་རྟེན་འབྲེལ་དེ་ཆ་ཚང་ཤེས་དགོས་རེད་བ། དེ་མ་ཤེས་ན་དེ་ཁྱོད་སངས་རྒྱས་རེད་ཟེར་ནས་ཤ་ཁྲག་ཕུང་པོ་དེ་ཁས་ལེན་གྱི་མ་རེད་བ། ཤ་ཁྲག་ཕུང་པོ་གནོད་པའི་གི་ལས་ལས་གནོད་པའི་ཟ་མ་ཟས་བཞག་ན། ཁྱོད་སངས་རྒྱས་ཟེར་མ་ཁོ་ན་ཡོང་གི་རེད། འོ་དེ་རེད། ང་ཚོ་བླ་མ་དེ་འདྲ་སྨྱོན་ཟེར་རེད་ཟེར་གི་འདུག་བ། འོ་དེ་རེད། ཁོ་ཐུགས་སངས་རྒྱས་རེད་དེ་གཟུགས་པོ་མི་རེད་བ། དེ་རྒྱུ་འབྲས་དེ་ཁུར་བརྩི་དགོས་གི་འདུག་བ། ཁུར་དགོས་གི་འདུག་བ། སང་ཉིན་དགོངས་པ་རྫོགས་གི་འདུག་བ། འོ་དེ་ང་ཚོ་ཞེ་ས་བྱས་ན་དགོངས་པ་རྫོགས་ས། ད་ཞེ་ས་མ་བྱས་ན་གྲོངས་ས། འོ་དེ་ཁོ་དེ་ནང་ལ་ཐར་མི་འདུག་བ། འོ་དེ་རེད། དེ་ཡིན་དུས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། རྒྱུ་འབྲས་ཟེར་ཡ་དེ། དེ་ལས་ཀ་གསར་བ་ཅིག་ག་གེ་མ་རེད། སོ་སོ་རྒྱུན་ལྡན་གྱི་དེ་གཟབ་གཟབ་བྱས་སོང་ན་དེ་ཆོས་རེད་དེ་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རེད། ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་གདན་ཞབས་ཀྱི་དེ་རྒྱ་ཁྱོན་རེད་བ། འོ་ལས་ཆོས་སུ་འགྲོ་དགོས་རེད་གསུངས་རེད། ལས་ཀ་ཅི་བྱས་ན་ཆོས། དེ་ག་འདྲས་འགྲོ་དགོས་ཟེར་ན་སོ་སོ་གི་མི་དགེ་བ་དེ་ཚོ་སྤངས་བཞག་ན་དེ་ནས་དགེ་བ་རྐྱང་རྐྱང་ཆགས་པ་རེད། དེ་ཆགས་སོང་དུས་དེ་ལས་ཀ་བྱས་ན་དགེ་བ་རེད་དེ་རེད། ཡིན་གཅིག་མིན་གཉིས་ལོགས་སུ་དགེ་བ་འགྲོ་གི་མ་རེད། དེ་གསུངས་པ་རེད། ད་ཆོས་ལས་སུ་སོང་ན་དེ་ཕ་མ་སྐྱེ་བ་རེད་གསུངས་པ་རེད། ད་དེ་རིང་ང་ཆོས་ཤེས་ཡོད་ད། དེ་རིང་ང་དགེ་བ་དེ་འགྲོ་ད་ལབ་སོང་ན་དེ་ནི་དགེ་བ་ཡག་པོ་འགྲོ་གི་མ་རེད་གསུངས་རེད། འོ་ད་དེ་འདྲ་རེད། དེ་དགེ་མི་དགེ་དེ་ཡག་པོ་ཞིག་ཤེས་དགོས་རེད། མི་ཆོས་ཀྱི་འགྲོ་སྟངས་དེ་ཡག་པོ་ཞིག་ཤེས་དགོས་རེད། མི་དགེ་བ་བཅུ་སྤང་། དགེ་བ་བཅུ་སྒྲུབ། དེ་ག་མི་ཆོས་གཙང་མ་16་དེ་ཡག་པོ་ཞིག་ཤེས་སོང་ན་དེ་ནི་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་མཇལ། འབྲི་གུང་བཀའ་བརྒྱུད་ཀྱི་ཆོས་དང་མཇལ། འོ་དེ་ལྷ་བླ་མ་ལ་དད་པ་བྱས་པའི་གི་གོ་ཆོད་སོང་རེད། ཕན་ཐོགས་སོང་རེད། སོ་སོ་གི་དེ་ལ་བརྟེན་ནས་སྐྱབས་སུ་མཆི་ཟེར་བསྡད་པ་གཅིག་པུ་མ་ཡིན་པར་སོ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 ་ཆོས་དེ་སོ་སོ་གི་ལག་ལེན་བྱེད་དགོས་རེད་བ། ལག་ལེན་བྱེད་མ་ཐུབ་ན་ཕན་ཐོགས་མ་རེད། སོ་སོ་ནག་ཁུང་རེད། དཔེ་ཆ་བཞག་ན་གཞན་དག་ཚང་མ་ལ་བློ་འབབ་བསྡད་ན་སོ་སོ་ནང་གི་ཤེས་རྟོགས་དེ་སྐྱོན་ཤོར་སོང་ན་སོ་སོ་ནག་ཁུང་རེད་བ། དེ་གཅིག་པ་གཅིག་རྐྱང་རེད་བ། ཆོས་དེ་ཤེས་ནས་ལག་ལེན་མ་བྱས་ན་གཞན་དག་ཚང་མ་ཆོས་དར་བསྟན་པ་དར་ཏེ་ཟེར་ན་མ་རེད། ང་ནག་ཁུང་ཆགས་དེ་རེད། རྒྱུ་མཚན་ཅི་ཟེར་ན་ངས་ཆོས་ཤིག་ཤེས་ཀྱི་ཡོད་མ་རེད། ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། རྨོངས་པ་རྨོངས་པ་ནག་ཁུང་ནག་ཁུང་རེད་ལོ། ཁྱི་གནད་འགག་དེ་ཤེས་དགོས་རེད་ད། དེ་མ་གཏོགས་ཅིག་ཅིག་ཅིག་སྐྱབས་འཇུག་ཞུ་ཡོད་ཟེར་ཏེ་ཅིག་ཅིག་བྱས་ཐམས་ཅད་དཔེ་ནོར་འཁྲུལ་རེད། སོ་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 གི་དེ་གནད་འགག་དེ་ཤེས། སོ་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 གི་མགོ་འདོན་དགོས་རེད་གསུངས་རོ། འོ་རང་ཉིད་རང་གི་མགོན་ཡིན་གསུངས་བཞག་རོགས་ཏེ། དེ་འདྲ་དེ་འདྲ་བྱས་སོང་ན་རང་ཉིད་རང་གི་མགོ་འདི་ཤི་འཐོམ་འགྲོ་གི་རེད་བ། འོ་དེ་གནད་འགག་དེ་ཤེས་དགོས་རེད། དེ་མ་གཏོགས་ཁྱོད་ཀྱིས་ད་དེང་སང་ཆོས་བཤད་མཁན་དེ་མོ་དེ་ཡོད་རེད། མང་པོ་ཡོད་རེད་དེ། ད་གཟབ་གཟབ་མ་བྱས་ན་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དམ་ཆོས་འདྲ་སྣང་གཏོང་། ཆོས་འདྲ་བོ་དེ་རེད། ཆོས་ཡིན་པའི་བཟོ་འདྲ། དོན་དངོས་ཐོག་ཆོས་མིན་པ། འོ་གནས་ལུགས་དང་མི་མཐུན་པ། ད་དེ་འདྲ་བཤད་བསྡད་མཁན་མང་པོ་ཡོད་རེད། ད་ཅི་ངས་རྫུན་གྱི་སྐབས་སུ་འཇིག་རྟེན་མི་ཆོས་ཀྱི་རྫུན་དེ་ཅིག་རྐྱང་པ་བཤད་སོང་ང་། དེ་ལྷ་ཆོས་དང་ལྷག་པར་དུ་དེ་རབ་བྱུང་བ་དང་འབྲེལ་བའི་སྐབས་སུ་ན་མི་ཆོས་བླ་མའི་རྫུན་ཚོ་ཅིག་བཤད་ཡག་པ་རེད། ད་དེ་ཆོས་པ་དེ་ཚོ་ད་འཇིག་རྟེན་མི་ལ་མི་ནག་པ་ད་ཅི་གང་དེ་ཡོད་མ་རེད། འོ་མི་ཆོས་བླ་མའི་རྫུན་དེ་དེང་སང་བཤད་མཁན་མང་པོ་ཡོད་རེད། གཟབ་གཟབ་བྱེད་དགོས། མི་ཆོས་བླ་མའི་རྫུན་དེ་ག་འདྲས་བཤད་ཡོད་རེད་ཟེར་ན། ལྷ་མ་རིག་པ་རེད་ཟེར། འདྲེ་མ་རིག་པ་རེད་ཟེར། འོ་ཡ་ཞིང་ཁམས་མ་རིག་པ་རེད། ང་ཞིང་ཁམས་ལ་སོང་ནས། དམྱལ་བ་མ་རིག་པ་རེད་ཟེར། ང་ཁ་སང་དམྱལ་བ་ལ་སོང་ལ་ཡོད། ད་གཅིག་གཅིག་བཤད་ཤག་གཉིས་གཉིས་བཤད། དེ་བཤད་མཁན་མང་པོ་ཡོད་རེད། ད་མང་པོ་ཅིག་དེ་ལ་མགོ་འཁོར་ནས་དེ་ནས་སོ་སོའི་ཕ་མ་སྤུན་མཆེད་གྲོངས་སོང་ནས་དེ་ཚོ་ད་དེ་ཚོར་སྐད་ཆ་དྲི་བ། ད་དེ་ཚོ་འོ་ད་དམྱལ་བ་རྒྱག་བསྡད་འདུག་ཁྱེད་ཁྲི་ག་ཚོད་ཁྱེར་ཤོག་ད་དེ་ངས་ཡར་འདྲེན་ཡོང་རྒྱུ་ཡོད་ཟེར། ད་དེ་འདྲའི་དཔེ་ཆ་བཅོམ་འགྲོ། ད་འོ་ད་ཞིང་ཁམས་རྒྱག་རྒྱུ་ཡང་དཔེ་ཆ་ག་ཚོད་ཅིག་ཁྱེར་ཤོག་ཟེར། ད་དེ་འདྲ་ལབ་བསྡད་མཁན་མང་པོ་ཡོད་རེད་བ། ད་དེ་ཚོ་མི་ཆོས་བླ་མའི་རྫུན་རྐྱང་རྐྱང་རེད། ལྷ་མཐོང་མཐོང་རེད་རེད་རེད། འོ་ཡ་ཞིང་ཁམས་ལ་སོང་སོང་དམྱལ་བ་ལ་གཅིག་གཅིག་བྱས། ད་དེ་འདྲ་བཤད་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་མི་ཆོས་བླ་མའི་རྫུན་བཤད་མཁན་དེ་རེད། དེ་ཡིན་དུས་མང་པོ་ཅིག་ད་སྒོར་མོ་མང་པོ་ཤོར་སོང་རེད། ག་ས་ག་ལ་དེ་ཡིད་ཆེས་བྱེད། ང་ཚོ་ཆོས་ལ་ཡིད་ཆེས་ཡོད་པ་དེ་ཡག་ཆེ་ཤང་མ་རེད་བ། འོ་དེ་ཆོས་ཡང་དག་པ་དེ་ག་འདྲས་རེད། ཆོས་ལྟར་སྣང་འདྲ་བོ་ཆོས་རྫུན་མ་དེ་ག་འདྲས་རེད། ད་དེ་མ་ཤེས་དུས་མང་པོ་མང་པོ་མགོ་སྐོར་ཐེབས་འགྲོ་རེད། དེ་འདྲས་འགྲོ་བསྡད་ཀྱི་རེད་དེང་སང་། འབྲི་གུང་ནང་གི་མི་མང་པོ་དེ་འདྲས་འགྲོ་བསྡད་ཀྱི་འདུག་དེང་སང་། ད་དེ་ཚོ་དེ་འདྲས་མ་རེད་ཟེར་དུས་ཨ་ད་དེ་དད་པ་ཞིག་མ་རེད། ཁོ་ལོག་ལྟ་ཞིག་འདུག་ཚུལ། ད་གིན་ངས་ཤོད་པ་ལོག་ལྟ་དེ་གནས་ལུགས་མ་ཤེས་པ་དེ་རེད། ཡང་དག་པའི་སྐད་ཆ་བཤད་དུས་དེ་ལ་ལོག་ལྟ་བཤད། ད་དེ་དད་པ་ཞིག་མ་འདུག་དེ་ད་རུང་དེར་སྐུར་པ་འདེབས་ཀྱི་འདུག་དོན་ངོ་ཐོག་ཁོས་སྐད་ཆ་དྲང་པོ་བཤད་རེད་འདུག་ད་དང་ལེན་མ་ཐོབ་རེད་བ། ཅི་ཟེར་ན་སོ་སོ་དེ་དེ་ནང་ལ་ཕར་ཚུད་སོང་ར། མགོ་སྐོར་མཁན་གྱི་དེའི་རྗེས་སུ་ཕར་འཐོམས་ནས། འོ་ད་དེ་ཅིག་ཆང་འདྲ་བོ་བཟི་ནས། བློ་འདས་ཀྱི་བཟི་ནས། འོ་ད་དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་མགོ་སྐོར་ཡོད་ལ་མ་ཚུད་བཤད་དེ་གལ་ཆེན་པོ་རེད། འོ་ཡ་དེ་འདྲས་ཅིག་དམྱལ་བ་ད་རེག་ཆོག་ཆོག་རེད། ཞིང་ཁམས་མཐོང་ཆོག་ཆོག་དེ་འདྲས་ལས་སླ་བོ་རྩ་བ་ནས་ཡོད་མ་བ། འོ་དེ་རེད། དེ་ཚོ་ལ་ཡིད་ཆེས་ཁྱོན་ནས་བྱེད་ཡ་མེད་རེད། ད་ང་ཚོ་ལུང་པ་ལ་བླ་མ་རྩ་ཆེན་མང་པོ་བྱུང་སྟེ། དཔལ་སྤྲུལ་རིན་པོ་ཆེ་ད་ཐམས་ཅད་མཁྱེན་པ་རེད། དཔལ་སྤྲུལ་རིན་པོ་ཆེ་གིས་དེ་གསུངས་ཡོད། མི་གཅིག་ལ་གསུངས་མྱོང་མེད་པ། མི་གཅིག་གྲོངས་སོང་ན་འོ་ཁྱོད་དགེ་བ་ཡག་པོ་སྒྲུབ་ཤོག་ཁོ་ཕན་ཐོགས་ཀྱང་ཕན་ཐོགས་ཀྱི་རེད་གསུང་གི་རེད་མ་གཏོགས། འོ་ད་དེ་ངས་རྒྱག་ཐུབ་རེད་ཁྱོད་དེ་གསུངས་མ་རེད། འོ་དེ་གི་བླ་མ་རིན་པོ་ཆེ་བསྟན་འཛིན་ཉི་མ། དངོས་གནས་ཀྱི་མཁྱེན་པ་ཆེན་པོ་རེད། ན་ཁོང་རྣམ་པ་གཙང་ཆེན་གསུང་གི་མ་རེད་དེ། མ་མཁྱེན་པ་མ་རེད་དེ། མི་ཆོས་བླ་མའི་རྫུན་རོ། ཁོང་རྣམ་པ་དེ་འདྲ་བལྟས་བལྟས་ཚེ་སེམས་ནང་འཆར་སྣང་དེ་འདྲ་ཡོང་དུས་ཁོ་འཁྲུལ་སྣང་འདྲ་དེ་རེད་དགོངས་འགྲོ་རེད། ད་ལྟ་དགེ་སློང་རིན་པོ་ཆེ། དགེ་སློང་རིན་པོ་ཆེ་དེ་འདྲ་མང་པོ་ཟེར་བ་རེད། དེ་འདྲ་ཤར་འདུག་གསུངས་འདུག་ཁོང་ལ་སྐད་ཆ་དྲིས་དུས་སྐབས་རེ་སྐབས་རེ་དེ་འདྲ་ཅིག་འཁྲུལ་སྣང་ཟེར་བ་རེད། དེ་འདྲ་མང་པོ་ཆགས་རུང་གི་འདུག་གསུངས་རེད། ཁོང་རྣམ་པ་དེ་དང་པོ་རྒྱག་གི་མ་རེད། ང་ཚོ་འཁྲུལ་སྣང་མང་པོ་ཤར་རྒྱུ་རེད། ང་ཚོ་རྨི་ལམ་ནང་ལ་འདྲ་མི་འདྲ་རྨིས་རེད། སླེབས་མ་མྱོང་ས་དེ་སླེབས་དེ་རེད། ཟ་མ་མྱོང་ས་དེ་ལས་མ་མྱོང་ལས་དེ་རེད། ཁོ་འཁྲུལ་བ་རེད་དོ། ཁོ་དེ་ཁོང་རྣམ་པས་དེ་བདག་པོ་རྒྱག་གི་མ་རེད། ངོ་མ་ཚད་མཐོན་པོ་རེད། ང་ཚོ་བསམ་ཤེས་ན། ནས་ང་ཚོ་ད་ཁོང་རྣམ་པར་སྐུར་པ་འདྲ་བོ་བརྩི། ད་ཤ་སྟག་ཅུང་རེ་ལྷ་རིམ་མཁན་འདྲེ་རིམ་མཁན་དེ་ཚོ་ལ་ཡིད་ཆེས་ཞིག་འགྲོ་དེ་རེད། ད་ཚོ་ནོར་འཁྲུལ་རེད། ཁོ་ད་དེ་སྐད་ཆ་ཞོར་ལ་འཕྲོས་སོང་རེད་བ། འོ་དེ་གཟབ་གཟབ་བྱེད་དགོས་རེད། ཆོས་ཞུ་ལུགས་ཞུ་སྟངས་ཡག་པོ་ཞིག་ཤེས་དགོས་རེད། ཆོས་གྲུབ་པ་ལས་ཀྱང་གྲུབ་ལུགས་གཙོ་ཟེར། ང་ཚོ་ཆོས་མ་གྲུབ་པ་དང་གྲུབ་པ་བྱས་ན་གྲུབ་པ་ཡག་པོ་རེད། ན་གྲུབ་ལུགས་ཤེས་ཡག་དེ་ཡག་པོ་རེད། ཆོས་ཤེས་མཁན་ལ་དྲིས་དགོས་རེད། མ་ཤེས་མཁན་དྲིས་ནས་ཁོ་བོ་ཤེས་མ་རེད། ང་ལབ་ཡག་ཡོད་མ། དེ་འདྲའི་བྱེད་ཐུབ་ན་དེ་འདྲའི་རྫོགས་ཐུབ་ན་ཡིན་པའི་སྣང་ཟེར་མ་གཏོགས་ཅིག་གི་དེ་འདྲའི་རེད་ཟེར་ཐག་ཆོད་ཡོད་མ་རེད་བ། འོ་དེ་དེ་ཚོ་ཆགས་རེད། དེ་དུས་གྲྭ་ཚང་མཚན་ལྡན་བླ་མ་འོ་དེ་ཚོ་ཡང་ཁྲིད། དེ་ཚོ་ལ་གཏོགས། འོ་དེ་ནས་བྱས་ན་དེ་ནས་ཕན་ཚུན་གཅིག་ལ་ཕན། དེ་ནས་ནང་པ་སངས་རྒྱས་སེམས་ཆོས་དེ་སེམས་ཀྱི་སྤྲོ་སྣང་ཅིག་མཐོང་གི། ང་ཚོ་ཆོས་དེ་མཇལ་སོང་རེད། སྐལ་བ་བཟང་པོ་རེད། རྒན་གཞོན་སུ་འདྲ་ཡིན་ན་སོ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 ་ཆོས་དེ་སྒྲུབ་དང་ཕན་ཚུན་གཅིག་ལ་ཕན་འགྲོ་རེད་བ། དེ་ད་རུང་གོང་ནས་གོང་ནས་འགྲོ་ཡ། སློབ་ཆུང་ནས་ཡིན་ན་དེ་བས་ཀྱང་དོ་སྣང་བྱེད་དགོས་རེད། ད་དེང་སང་གི་ཅིག་ནང་གི་རྐྱང་རྐྱང་ཞིག་བསྡད་བསྡད་ཀྱི་ཡོད་མ་རེད། ད་དེང་སང་དྲ་རྒྱ་འདི་ཚོ་མགོ་སྐོར་ཞེ་པོ་བཏང་འགྲོ་རེད་བ། དུས་ཚོད་མང་པོ་འཕྲོ་བརླག་འགྲོ་རེད་བ། ད་དྲ་རྒྱ་དེ་ནང་ལ་སོ་སོ་ཕན་པའི་གི་རིག་གནས་མང་པོ་བསླབ་ཀྱི་ཡོད་རེད། དེ་བསླབ་ཐུབ་ན་ནི་དཔེ་ཅིག་ཆོས་ར་ཅིག་ལེན་ཕྱིན་མི་ཉན་སླེབས་དགོས། ཆུ་ཚོད་ཐད་གང་སླེབས་དགོས་ཡོད་མ་རེད། སོ་སོ་ག་ཉན་ན་ཉན་རྒྱུ་ཡོད་རེད་བ། དེ་ཚོ་འོ་ད་དམ་འཛིན་བྱེད་མཁན་ནི་དྲ་རྒྱ་དེ་ཕན་ཐོགས་ཆེན་པོ་རེད། འོ་དེ་ཚང་མས་དེ་ཤེས་དགོས་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་སྤྱི་ཚོགས་ཅིག་འོ་དེ་འདྲའི་ཡུལ་ལྗོངས་ཅིག་ལ་སྐྱེས་བསྡད་དུས་དེ་ཆོས་དེ་ཡག་པོ་ཞིག་མ་ཤེས་ན་དེ་རྨོངས་དད་ཆགས་འགྲོ། དད་པ་རྨོངས་དད་ལ་གྱུར་པ། ལམ་ལུགས་སྲོལ་ཙམ་གྱིས་གྱུར་སོང་ན་དེ་ཡོད་མ། དེ་འདྲའི་ཞེ་དྲག་ཡོད་རེད། དེ་འདྲའི་རྫོགས་འགྲོ་ཡོད་རེད་ཟེར། གནས་ལུགས་རྒྱུ་མཚན་ག་འདྲས་ཟེར་དེ་ཧ་གོ་ལེ་མེད། ངས་ནི་ཤེས་ན་མེད། མིས་དེ་འདྲས་བཟོས་འདུག་ད་རྒྱུ་འབྲས་དེ་ཚོ་ནི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དེ་ནང་བཞིན་བསམ་བློ་བཏང་ན་རྒྱུ་འབྲས་དེ་མེད་དུ་རུང་རྒྱུ་ང་ཚོ་འཚོ་བའི་ནང་ལ་ཡོད་བསྡད་པ་ངོ་མ་དེ་རེད། རྒྱུ་འབྲས་སུས་བསྲུངས་ན་དེར་ཁེ་རག་རེད། སུས་མ་བསྲུངས་དེར་གྱོང་རག་རེད། རྒྱུ་འབྲས་ཤེས་སོང་ན་ཁྲིམས་སྲུང་པ་གཅིག་པ་རེད། རྒྱུ་འབྲས་སྲུང་ཤེས་ན་ཁྲིམས་སྲུང་བསྡད་པ་རེད། ད་ཁྲིམས་ཀྱི་བཀག་རྒྱ་རེད། གྲོལ་སོང་རེད། ཁྲིམས་ཀྱི་གནོད་འཚེ་བཀག་བྱུང་། ད་རྒྱུ་འབྲས་འགྲོ་སྟངས་མ་ཤེས་ན་དེ་ནི་ཁྲིམས་འགལ་སོང་ན་ཅང་མ་རེད། ད་ཁྲིམས་ཀྱི་བཀག་རྒྱའི་ནང་ཚུད་ནས་ཁྲིམས་ཀྱི་ཉེས་པ་ཕོག་རེད་བ། ཨོ་དེ་གནས་ལུགས་དེ་རེད། རྒྱུ་འབྲས་ཟེར་དུས་ང་ཚོ་འཚོ་བའི་ནང་རང་རིག་པ་བལྟས་བལྟས་པ་དེ་རེད་ད། ཨོ་དེ་ཧ་གོ་དགོས་རེད། ལབ་ན་ཤེས། མ་ལབ་ན་མ་ཤེས། ཨོ་དེ། དེ་འདྲའི་གི་ཐོག་ནས་གནས་ལུགས་ཆུང་ཆུང་ཅིག་གི་ཐོག་ནས་དེ་མང་བསམ་བློ་རྒྱ་ཆེན་པོ། ཨོ་དེ་འདྲའི་གཏོང་ཤེས་དགོས་རེད། འདི་དོ་སྣང་བྱེད་དགོས་རེད། འདི་རང་རང་བཀའ་དྲིན་ཆེ་ཤོས་རེད། རང་ཉིད་རང་གི་མགོན་ཡིན་ཟེར་ཡ་དེ་སྤྱིར་བཏང་མི་ཚང་མ་ཕ་མ་སྤུན་མཆེད་ཚང་མ་ཕན་ཚུན་ཤ་ཚ་བོ་རེད་ན་དེ་ནང་དུ་སོ་སོ་རྩ་ཆེ་ཡོད་རེད། སོ་སོ་གི་བདེ་པོ་སྐྱིད་པོ་ཡོང་དགོས་ན་སོ་སོ་གི་དེ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཚོ་ཤེས་དགོས་རེད་བ། དེ་ཤེས་ནས་དེ་ནང་བཞིན་བྱས་ན་བདེ་པོ་སྐྱིད་པོ་དེ་ཡོང་ཡོད་རེད། ད་དེ་མ་ཤེས་ན་ཅིག་ཡོང་མི་ཤོག་ཟེར་དུས་དེ་ཡོང་མི་ཤོག་ཟེར་བ་ནང་བཞིན་ཡོང་མི་འདུག་བ། ང་ཚོ་ཆག་སྒོ་ཡོང་ཡ་དེ་ཚོ་ཁོ་རེ་ཁོ་རེ་འགྲོ་སྟངས་ནང་བཞིན་འགྲོ་མ་ཐུབ་དུས་རྐྱེན་ཆག་སྒོ་འོང་འདུག་བ། འོ་དེ་རྒྱུ་མེད་རྐྱེན་མེད་ཡོང་མ་རེད། ད་ང་ཚོ་ཡང་རྐྱེན་ཆག་སྒོ་བྱུང་སོང་དུས་ང་ཚོ་ལ་སྐྱོན་ཆ་ཅི་ཡོད་རེད། སོ་སོ་གི་ལས་ལུགས་ལས་སྟངས་ནོར་སོང་དུས་རྩ་བ་ཁྱོན་ནས་བསམ་བློ་བཏང་མ་རེད་ད། དེ་ཕར་ཕྱོགས་དང་ཅིག་ཅིག་ལྷ་ཅིག་ཅིག་ཅིག་འདྲེ་ཅིག་གིས་ཅིག་ཅིག་བྱས་ཟེར་མེད་འགྲོ། ཅིག་ཅིག་གིས་གནོད་ཟེར་མེད་འགྲོ་ཟེར། དེ་བསམ་བློ་དེ་ནོར་འཁྲུལ་རེད། བྱས་ན་ལྷ་ཀླུ་གཞི་བདག་ཟེར་དེ་ཡོད་རེད། ཡོད་རེད་དེ་དེ་ཉམ་ཆུང་ཆུང་རེད། ཉམ་ཆུང་ཆུང་ཡིན་པ་ང་ཚོ་ཤེས་ཤེས་པ་རེད། སྟོབས་ཆེ་དེ་སླེབས་སོང་ན་གོ་རྒྱུ་ཚོར་རྒྱུ་མེད་པའི་ཆགས་འགྲོ་རེད། ཆུང་ཆུང་ཡིན་ན་ཏོག་ཏོག་ཙམ་ཡོད་རེད། དེ་ལ་དེ་འདྲའི་གནོད་ཡོང་གི་ཡོད་མ་རེད། གཙོ་བོ་དེ་སོ་སོ་གི་རྣམ་རྟོག་གིས་བཟོ་བ་རེད་དེ། རྣམ་རྟོག་གིས་ཅིག་ཕན་གནོད་ཀྱི་བསམ་བློ་ཞིག་སྐྱེས། ཨོ་དེ་རེད། སོ་སོ་གི་སེམས་བཟང་པོ་ཞིག་བྱེད། རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཡག་པོ་ཅིག་ཤེས། དེ་བྱས་སོང་ན་དེ་ནས་སོ་སོ་གི་སེམས་དེ་ལྷག་འགྱུར་སོང་རེད། དེ་ནས་དེ་ཕན་པ་རྐྱང་རྐྱང་ཆགས་སོང་རེད། སོ་སོ་གི་རྣམ་རྟོག་ཅིག་གི་སོང་ཆགས་སྡང་ཅིག་གི་དབང་དུ་སོང་དུས་སོ་སོའི་སེམས་དེ་འདྲེ་ཆགས་སོང་། སོ་སོའི་འདྲེ་རེད། གནོད་པ་སྐྱེལ་མཁན་སོ་སོ་རེད། སོ་སོ་གི་འདྲེ་ཚོ་འདྲ་མི་འདྲ་བྱས། མང་པོ་ཅིག་བྱས་དུས་དེ་ནས་དཀའ་ངལ་མང་པོ་ཅིག་སླེབས་ཡོང་གི་འདུག་ཨོ་དེ་རེད། དེ་མ་གཏོགས་ཁྱེད་ཀྱིས་ང་ཚོ་འཚོ་བ་ལ་ལྷ་འདྲེ་ཞེ་དྲག་ཞེ་དྲག་བྱེད་ཀྱི་མ་རེད། ཁོ་རེ་ཁོ་རེ་ཁོ་རེ་འཇིག་རྟེན་ཅང་ན་བསྡད་བསྡད་ཀྱི་རེད་བ། ཚུལ་དེ་སོ་སོ་གི་འཚོ་བ་དེ་སོ་སོ་ཡག་པོ་ཅིག་སྐྱེལ་ཞིང་འགྲོ་ལུགས་སྡོད་སྟངས་དེ་སོ་སོ་གི་རྟེན་འབྲེལ་དེ་ཚོ་ཡག་པོ་ཅིག་ཤེས་དགོས་རེད། འོ་དེ་གནད་འགག་རེད་ད། དེ་རེད་ལབ་པ་ཡག་པོ་ལྷ་འདྲེ་ཞེ་དྲག་ཡོད་མ་རེད་ཟེར་འགྲོ་ཟེར་དེ་འདྲ་མ་རེད་ད། ཡོད་ད་ཡོད་རེད། རེད་དེ་ག་འདུ་ཤེས་ཆེན་པོ་ཞེ་དྲག་མེད་ཡོད་དེ་དངོས་གནས་ཚུལ་རེད་འདུག་བ། ཚང་མས་ཧ་གོ་གི་འདུག་བ། འོ་ཅིག་དེ་གནས་རི་ཞེ་པོ་དེ་འདྲ་རེད་ཟེར་ན་དངོས་སུ་འདུག་ཞེ་དྲག་ཞེ་དྲག་བྱེད་ཀྱི་མེད་ལ་དེ་ཁོ་ཉམ་ཆུང་ཆུང་ཅིག་ཡིན་པ། འོ་དེ་རེད། དེ་འདྲ་དེ་ཞེ་དྲག་ཞེ་དྲག་བྱེད་དགོས་ཡོད་མ། དེ་འདྲ་ང་ཚོ་རྣམ་རྟོག་དེ་མི་འོང་དེ་ཕན་གནོད་ག་རེ་བྱུང་སོང་ན་སོ་སོ་གི་ལས་ལུགས་ལས་དང་བསམ་བློ་གཏོང་ལུགས་གཏོང་སྟངས་དེ་གནད་འགག་ཐེག་མ་ཐེག་འོ་དེ་ཆ་རྐྱེན་ཚང་མ་ཚང་དེ་རེད། དེ་ཤེས་དགོས་རེད་ད། དེང་སང་འཕྲུལ་ཆས་དེ་ཚོ་ནས་ཁོ་རེ་ཁོ་རེ་ལ་ཆ་ཚང་གི་ནུས་པ་ཅིག་ཡོད་རེད། ནུས་པ་ཆ་ཚང་ང་ཚོ་བེད་སྤྱོད་གཏོང་ཤེས་ན་ཆུ་ཚོད་དེ་འཕྲུལ་འཁོར་དེ་ཚོ་ང་ཚོ་ཕན་ཐོགས་རེད། དེ་དངོས་སུ་བེད་སྤྱོད་ཡག་པོ་གཏོང་མ་ཤེས་དུས་ནས་ཟོག་རོ་ཆགས་འགྲོ་རེད། དེ་ཁོ་དེ་འདུག་ན་ནི་ང་ཚོ་མ་ཤེས་ནས་སྐྱོན་རེད་འདུག་བ། འཕྲུལ་ཆས་ཀྱི་ངང་རྐྱང་རྐྱང་བྱེད་མ་འདུག་བ། སོ་སོ་ཤེས་མ་ཤེས་ཐུག་འདུག་བ། འོ་དེ་དང་དེ་འདྲ་བ་རེད། དེ་གནད་འགག་དེ་ཤེས་ཡོད་རེད། ཚང་མ་སོ་སོ་ལ་ཐུག་འདུག་ཡོད་གསུངས་པ་རེད། རང་གི་སེམས་ལ། རང་གི་སེམས་འདུལ་བ་རེད། རང་གི་སེམས་ལ་ཐུག་པ་རེད་གསུངས་འདུག་དེ་གནད་འགག་དེ་ཤེས་ན་དེ་ཡག་པོ་ཡོད་རེད་མ་གཏོགས་གཞན་ད་རྣམ་རྟོག་རྐྱང་རྐྱང་ལ་སོང་ན་སྐྱིད་པའི་ཉི་མ་ཤར་ཡ་མེད་པ་རེད། འོ་དེ་རྣམ་རྟོག་དེ་ག་ཚད་ཆུང་། རེ་དོགས་དེ་ག་ཚད་ཆུང་ན་དེ་ཚོ་སེམས་ལ་དོ་སྣང་དེ་སླེབས་ཐུབ་པ་རེད། དེ་མ་གཏོགས་ང་ཚོ་འདུག་ནས་སོང་ན་སྐྱིད་པོ་བདེ་བ་རྐྱང་རྐྱང་འདུག་བསྡད་རེད། དེ་ཡོང་ཡ་དེ་ཡང་དེ་མ་ཡོང་དུས་དེ་ནས་ད་གཅིག་བྱས་སོང་ན་གཉིས་བྱས་སོང་ན་ཡང་ཕྱི་ལོགས་ལ་ཕར་འཚོལ་གི་རེད། འོ་གཅིག་གཅིག་གནོད་ཟེར་མེད་འགྲོ། གཅིག་གཅིག་གིས་གཅིག་ཐུག་གཅིག་བྱས་ཟེར་མེད་འགྲོ། དེ་མ་གཏོགས་སོ་སོ་ལས་ལུགས་ལས་སྟངས་ཆ་ཚང་མ་ཚང་རེད་བ། འོ་དེར་ཐུག་སོང་རེད་བ། སོ་སོར་དཔག་པའི་ལས་ཀ་མ་བྱས་པ། འོ་ད་དེ་འདྲས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་རྒྱུན་དུ་དོ་སྣང་བྱས་ན་ཡག་པོ་ཡོང་གི་རེད། ད་དེ་ངས་མང་པོ་ཞུ་རྒྱུ་མེད། འོ་ད་དེ་རེད། སྐད་ཆ་དེ་ད་ངས་སྐད་ཆ་དེ་ད་ལྟ་ཅིག་ཉུང་ཉུང་ཅིག་གནད་འགག་འདྲ་བོ་དེ་འོ་ཙམ་ཅིག་ཞུ་གི། དེ་བསམ་བློ་བཏང་དོ་སྣང་བྱས་ནས་ཁོས་བཤད་བཤད་ལ་སྐད་ཆ་དེ་ལ་གནས་ལུགས་འདུག་འདུག་མི་འདུག་ཡང་ལྟོས་དང་། གནས་ལུགས་ཡོད་ན་རྒྱུན་དུ་དེ་བསམ་བློ་བཏང་། ཡང་ཡག་ཐོག་ཡག་བརྩེགས་བྱེད། ང་ཚོ་དུས་ཚོད་ནི་ཡོད་རེད། དེ་སློབ་སྦྱོང་བྱེད། དེ་ཁྲ་ཁྲ་འགྲོ། ཕུན་སུམ་ཚོགས་ཚོགས་འགྲོ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རེད། རྟེན་འབྲེལ་ཐམས་ཅད་ལེགས་པའི་ཕྱོགས་སུ་འདུག་ཕུན་སུམ་ཚོགས་པ་རང་གིས་བྱེད་ཡོད་ཆོག་གསུངས་བཞག་རེད། ལས་ཀ་ཅི་ཡིན་ན་ཡག་པའི་ཕྱོགས་ལ་ཕར་དེ་བྱེད། ཕུན་སུམ་ཚོགས་པ་བདེ་བ་སྐྱིད་པོ་སོ་སོས་སོ་སོར་བཟོ་ཐུབ་ཀྱི་རེད། སོ་སོའི་ལག་པ་ལ་ཡོད་རེད་གསུངས་རེད། འོ་དེ། རྟེན་འབྲེལ་ཐམས་ཅད་ལེགས་པའི་ཕྱོགས་སུ་འདུག་ཕུན་སུམ་ཚོགས་པ་རང་གིས་བྱེད་ཡོད་ཆོག་འོ་དེ་ཚེ་འདི་ངས་དེ་ལ་ང་ཚོ་ལ་དཔེ་མ་རིག་མུན་པ་སེལ་བའི་སྒྲོན་མེ་ལམ་ཁ་ཁྲ་ལམ་མེ་བསྟན་བཞག་རེད་དེ། འོ་དེ་རེད་ད། ད་དེ་ནས་མང་པོ་ཞུ་རྒྱུ་མེད། ག་ག་ག་ལེ་ཡོད་རེད། ད་དེ་ངས་གནས་ཚུལ་ཅིག་ཞུ་ཡ་ཡིན། ད་དེ་ངས་དེ་དྲང་པོ་དྲང་བཞག་ན་དཔེ་ཆ་མང་པོ་ཅིག་བལྟས་བསྡད་རེད། ངས་ལག་ལེན་བྱུང་བ་མ་དཔེ་ཆ་མང་པོ་བལྟས་བསྡད་དེ་གནད་འགག་ཆེན་པོ་ཅིག་ང་ཚོ་ཚེ་འདི་ལས་སྐྱིད་པ་ཕྱི་མར་བདེ་བ་དེ་ཡོང་དགོས་ན་དེ་རིང་སྐྱིད་པ་སང་སྐྱིད་པ། ད་ལོ་སྐྱིད་པ་དུས་སང་སྐྱིད་དགོས་ན་འོ་ད་དེ་ཚོ་སྤང་བླང་བྱས་ཏེ་གལ་ཆེན་པོ་རེད། མི་ཆོས་ཀྱི་བླང་དོར་དེ་ཚོ་ཡག་པོ་ཤེས་ཀྱང་དེ་ཁྱིམ་ཚང་འཆམ་མཐུན། བྱ་བ་ལམ་འགྲོ། སྤྱི་ཚོགས་འཆམ་མཐུན། དུས་བདེ་ཞི་འཇགས་དེ་ཡོད་ཐག་ཆོད་རེད། ད་དེ་མ་བྱས་ན་དེ་ནི་མེད་མེད་རེད། རྙོག་དྲ་ཡོད་ཡོད་རེད། ཨོ་དེ་མེད་ཟེར་ཏེ་ང་ཚོ་ཆོས་འདི་ཅིག་གཞན་དག་བྱས་ཟེར་ན་དེ་ཞེ་དྲག་ཞེ་དྲག་ཕན་མ་སེམས་གསོ་ཐུབ་ཀྱི་རེད་མ་གཏོགས་གནས་ཚུལ་དེ་བདེ་བདེ་རེད། ཨོ་དེ་རེད། ན་ཚ་འདྲ་བོ་ལ་སྨན་གྱིས་བཅོས་དགོས་རེད་བ། ལུས་ཀྱི་ན་ཚ་སྨན་གྱིས་བཅོས། སེམས་ཀྱི་ན་ཚ་ཆོས་ཀྱིས་བཅོས་ཟེར་ན་ང་ཚོ་ད་ལྟ་དེ་དགེ་སྡིག་བླང་དོར་བྱས་དུས་བསམ་བློ་གཏོང་ལུགས་གཏོང་སྟངས་ཐོག་དགོས་རེད་བ། ཆོས་ནང་གསུངས་བཞིན་དུ་ང་ཚོ་དོ་སྣང་བྱས་ན་སྟབས་བདེ་བོ་རེད། ཉི་མ་རེ་རེ་ལས་ཀའི་ནང་དེ་ནང་བཞིན། འོ་མི་ཆོས་ཀྱི་བྱ་བ་དེ་ག་སོང་ན་ཆོས་དེ་ཡོད་ཡོད་རེད། ཆོས་དེ་ཡིན་ཡིན་པ་རེད། དེ་རང་བཞིན་ཆོས་དགོས་མ། འོ་དེ་རང་ལ་ཕན་བསྡད་པ་མིག་མཐོང་ལག་ཟིན་རེད། ཕན་ཡོན་དེ། ཕན་ཡོན་དེ་སང་ཉིན་ཀྱང་དགོས་ཀྱི་མ་རེད། དེང་སང་ཡོད་རེད། ཅིག་ཅིག་ཡོད་རེད། ཕན་མིག་མཐོང་ལག་ཟིན་ད་ལྟ་ད་ལྟ་རང་ལ་ཚེ་ད་རང་ལ་མཐོང་ཆོས་གཙོ་བོ་འབྱུང་སོང་རེད། འཇིག་རྟེན་མགོན་པོ་དེ་རེད། འགྲོ་སོང་ན་ཕན་ཐོགས་ད་ལྟ་ད་ལྟ་མིག་མཐོང་ལག་ཟིན་ལག་ཟིན་ཡོང་གི་རེད། ཚེ་ཕྱི་མ་དགོས་ཀྱི་མ་རེད་གསུངས་རེད། རྒྱལ་བ་རིན་པོ་ཆེ་དགོངས་བཞེད་ནང་ཚེ་ད་རང་ལ་མཐོང་ཆོས་གཙོ་བོ་འབྱུང་། ད་ལྟ་ད་ལྟ་དེ་དངོས་གནས་ཚུལ་རེད། མི་གཅིག་ལ་ཕར་དམའ་འབེབས་གཏོང་ན། ལམ་སང་ཚུར་དམའ་འབེབས་གཏོང་ཁྱེད་རྒྱ་གར་སོགས་དང་ནི་ཅི་རེད་བཟོ་སྲིད་ཀྱི་རེད་རོ། རྒྱུ་འབྲས་དེ་ཁོ་སོང་ཕར་བསྟོད་བསྔགས་བཏང་ན་ཚུར་བསྟོད་བསྔགས་བཏང་གི་རེད། ད་ལྟ་རང་ལ་རྒྱུ་འབྲས་དེ་སྐར་ཆ་གཅིག་གི་ནང་རྒྱུ་འབྲས་འཁོར་ཡོང་གི་རེད་གསུངས་རེད། འོ་དེ། ཕན་ཡོན་དེ་ད་ལྟ་ད་ལྟ་རང་། འོ་ཕར་མི་གཅིག་ལ་དགྲ་བཙལ་ན་ཚུར་དགྲ་ལམ་སང་བཙལ་རེད། ཕར་འགྲམ་ལྕག་བྱས་ན་ཚུར་ཁུ་སུ་ཅིག་རག་གི་གཏན་འཁེལ་རེད་བ། འོ་རྒྱུ་འབྲས་ཚོ་ད་ལྟ་ད་ལྟ་རང་ཡོད་རེད། ད་ལྟ་རང་མཐོང་གི་རེད། འོ་དེ། ཉི་ལི་རྐུ་རྒྱག་དེ་ག་ན་དེ་ནས་རྐུ་མཚམས་ཆད་སོང་ན་དེ་ནས་རྐུ་མ་ཤོར་ན་ད་ཁོ་མ་རེད་ཟེར་གྱི་རེད། དེ་མ་གཏོགས་ཁོ་རེད་ཟེར་གྱི་རེད་བ། དང་པོ་དེ། ད་དེ་ནས་སུ་དེ་ནས་མི་གཏོང་བ་ཟེར་ཡོད་རེད་གསུངས་འདུག་ད་ད་ཚོ་ཤེས་དགོས་རེད། ང་ཚོ་དངོས་གནས་ཚུལ་རྐྱང་རྐྱང་སྟབས་བདེ་པོ་རྐྱང་རྐྱང་རེད། ད་ལྟ་ང་དེ་རིང་འདི་ཁོང་རྣམ་པས་ཅིག་སྐད་ཆ་ཤོད་སོང་དུས་ངས་སྙིང་ཐག་པ་སྐད་ཆ་ཡིན། ང་ཚོ་ཚང་མ་ཅིག་ཚང་མ་ཡག་པོ་ཡོང་བསམ་བློ་བཏང་སྟེ་ངས་རྐྱང་རྐྱང་རེད། ཡག་པོ་ཡོང་དགོས་ན་ཡག་པོ་ཡོང་ལ་ཡོང་སྟངས་མི་ཆོས་དགེ་བ་ནས་ཡག་ཡོང་དགོས་རེད། ཁོ་ཚོ་ཇི་ལྟར་ཤེས་ཤག་བླ་མ་མང་པོ་ཁོ་ཚོ་ཆོས་ཞུ་ཡོད་རེད། བཀའ་ཆོས་མང་པོ་གསན་རེད། ད་ཤེས་དེ་རེད། དེ་ན་ངས་ཚིག་གང་ལ་ཡག་ཐབས་ཡག་ཚིག་ཡག་ཡང་ཚིག་གང་ལ་ཡག་འགྲོ་བསྟན་ཤེས། འོ་ངས་ལྷག་བསམ་རྣམ་དག་གིས་ངས་ཤེས་པ་དེ། འོ་དེ་ནང་པ་སངས་རྒྱས་ཆོས་ཀྱི་གནས་ལུགས་ངོ་མ་དེ་ཆོས་རྫུན་མ་མིན། ཆོས་དྭངས་མ་ཡིན། འཇིག་རྟེན་མགོན་པོ་དགོངས་པ་དང་མཐུན་པའི་འོ་ད་དེ་ཞུས་བཞག་ཡོད། འོ་དེ་ཚང་མས་དེ་འདྲའི་གནང་བཞག་ན་ཚེ་འདི་ལ་བདེ་བ་ཕྱི་མ་ལ་སྐྱིད། འོ་དེ་ཡོང་རྒྱུ་གཏན་འཁེལ་རེད། འོ་ཡང་ན་ཚང་མ་བཀྲ་ཤིས་བདེ་ལེགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།